དགའ་སྤྲོ་གླིང་ཁ། དགའ་སྤྲོ་གླིང་ཁ། དགའ་སྤྲོ་གླིང་ཁ་མ་རེད་པ། ད་དགའ་སྤྲོ་གླིང་ཁ་དེ་ནས་རྗེ་བཙུན་ཞུ་ཐུབ་པ་མི་ཚང་མ་ལ། ད་ལྟ་ཐད་གཏོང་ལ་གཟིགས་བཞིན་པའི་གྲོགས་པོ་ཚང་མ་སྐུ་ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། ཐད་གཏོང་ལ་ལྟ་མཁན་གྱི་གྲོགས་པོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་ཤེས་རབ་རྣམ་རྒྱལ་ཡིན། རེད། ད་ང་ཚོའི་དགའ་སྤྲོའི་གླིང་ཀ་སྐབས་གསུམ་པ་འདྲ་ཞིག་ནི་ད་ནངས་བཀྲ་ཤིས་པའི་གི་ཉིན་མོ་འདི་ལ་ང་ཚོའི་གི་ཕ་ཡུལ་དཀར་མཛེས་རྫོང་གི་གེ་སར་མཁར་གྲོང་ནང་ནས་བརྙན་ལེན་འགོ་བརྩམས་ཚར་ལེ་རེད། ད་ལྟ་ངེད་གཉིས་ཡོད་ས་འདྲ་བྱས་ན་ཡང་དཀར་མཛེས་རྫོང་གི་གེ་སར་མཁར་གྲོང་ནང་ལ་ཡོད། རེད། ཏག་ཏག་རེད། དེ་ན་ང་ཚོ་དགའ་སྤྲོ་གླིང་ཀ་སྐབས་གསུམ་པ་གི་ད་བརྗོད་བྱ་གཙོ་བོ་འདྲ་ཡིན་ན་ཕ་ཡུལ་ལོངས་རྒྱུ་དེ་རེད། དེ་ན་ང་ཚོ་མ་འོངས་པའི་ཉིན་ཁ་ཤས་ནང་དུ་ང་ཚོ་སྐུ་མགྲོན་དང་མཉམ་དུ་ད་འཚོ་བ་དང་རིག་གནས་ལོངས་སུ་སྤྱད་རྒྱུ་མ་ཚད་པ། དེ་ནས་གླུ་གར་སོགས་ཀྱི་རྩེད་འཇོ་ལ་རོལ་ནས་ང་ཚོ་དགའ་དགའ་སྤྲོ་སྤྲོ་ངང་ནས་ཐེངས་འདི་ཡི་དཀར་མཛེས་ཀྱི་གླིང་ཀ་དེ་མཉམ་དུ་རོལ་རྒྱུ་ཡིན། རེད། ཏག་ཏག་རེད། ངོ་མ་ད་ད་རེས་དགའ་སྤྲོའི་གླིང་ཀ་སྐབས་གསུམ་པ་འདྲ་ཞིག་ནི་ངེད་གཉིས་ཀྱི་ཕ་ཡུལ་ལ་ཡོང་ནས་གཏོང་རྒྱུ་བྱུང་བ་དེ་ངོ་མ་སེམས་པ་ཧ་ཅང་དགའ་ཞིག་ཡོད། རེད་རེད་རེད། ངོ་མ་ཏག་ཏག་རེད། ད་དགའ་སྤྲོའི་གླིང་ཀ་སྐབས་གསུམ་པའི་གི་ནང་ལ་གདན་འདྲེན་བྱས་པའི་སྐུ་མགྲོན་འདི་ཚོ་འདྲ་ཞིག་ན་ཡང་སྐབས་དང་པོ་དང་སྐབས་གཉིས་པ་ནང་བཞིན། ཨོ་རེད། མདོ་དབུས་ཁམས་གསུམ་ནས་ཕེབས་པའི་གི་སྐུ་མགྲོན་བརྒྱད་གདན་འདྲེན་བྱས་རེད་བ། རེད་རེད་རེད། དེ་ན་གཤམ་ནས་ང་ཚོས་སྐུ་མགྲོན་ཚོ་ལ་ལྟད་མོ་ཅིག་བལྟ་ན། རེད་རེད་རེད། སྐུ་མགྲོན་འདི་ཚོ་སུ་སུ་ཡིན་གྱི་རེད། ང་ཚོས་ཅིག་ལྟ་ར། རེད་རེད་རེད། དགའ་སྤྲོ་གླིང་ཁ་དེ་འདྲའི་འཇིག་ཚོགས་ནས་ཞུ་ཐུབ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། རེད། ད་ལྟོས་དང་ང་ཚོའི་གི་སྐུ་མགྲོན་བརྒྱད་དེ་ཁོ་ཚོ་རེད་འགི་ལེ། རེད་རེད་རེད། རེད། ད་ད་ནངས་འདྲ་ཞིག་ནི་ང་ཚོའི་གི་རྩེད་མོ་གི་ཚུལ་དུ་སྐུ་མགྲོན་བརྒྱད་དེ་རོ། རེད་རེད། གཉིས་རེ་གཉིས་རེ་བྱས་ནས་ཚོགས་ཁག་བཞི་བགོ་ཐེ་ལེ། རེད། བགོ་ཐེ་བགོ་ཐེ། ཏག་ཏག་རེད། རེད། དེ་ནས་ད་ང་ཚོའི་གི་ཐད་གཏོང་ཁང་གི་གྲོགས་པོ་ཚང་མས་གི་སྒུག་ཡོད་རྒྱུ་རེད། ང་ཚོའི་གི་ཚོགས་ཁག་བཞི་ནང་ནས་ཚོགས་ཁག་དང་པོ་དེ་ང་ཚོའི་ཡ་དང་པོ་གདན་འདྲེན་ཞུ་རྒྱུ་ཡིན། ཁོ་གཉིས་སུ་ཡིན་ཐེ་གོ། ཁོ་གཉིས་བདེ་སྐྱིད་ཚེ་རིང་དང་ལྷ་སྐྱིད་གཉིས་རེད་འགི་ལེ། ལགས་སེ་ལགས་སེ། ང་ཚོའི་བདེ་སྐྱིད་ཚེ་རིང་དང་ལྷ་སྐྱིད་གཉིས་ཐད་གཏོང་ཁང་ལ་ཕེབས་འོང་རོགས་ལ། ཕེབས་འོང་རོགས་གྱིས། དགའ་བསུ་ཞུ། ཡོ་ཡོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། ཐད་གཏོང་ཁང་ལ་ཕེབས་པ་དགའ་བསུ་ཞུ། ཡོ། ཡ་ལྷ་སྐྱིད་ན་ཕེབས་ཤོག་ཡ་ཡ། ང་རྩེ་འོང་ལེན་གོ་ཁྱོད་གཉིས་མ་ལ། ཡ། ངེད་གཉིས་ལ་འབག་ཁེ་འོང་ཞེས་བསམ་མི་འདུག་དོ། ཟི་ལིང་། ཡ་ཡ་ཡ་ཡ། ཡ་ངོ་མ་ངེད་ཚོའི་ཕ་ཡུལ་དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། དགའ་བསུ་ཞུ། ཆེ་བ་དང་དེ་ནས་དགའ་སྤྲོའི་གླིང་ཀ་སྐབས་གསུམ་པ་ནང་ཕེབས་པ་ལ་ངོ་མ་དགའ་བསུ་གྲངས་མེད་ཡོད་གོ། རེད་རེད་རེད། རེད་རེད་རེད། དེ་ན་ད་བདེ་སྐྱིད་ཚེ་རིང་འདྲ་ཡིན་ན་ང་ཚོ་དཀར་མཛེས་ལ་ཐེངས་དང་པོ་ཡིན་གྱི་རེད་དང་། སྤྱིར་བཏང་ལེ་ཚན་འདྲ་ལས་ཡོང་མིན་ན་འཁྲབ་སྟོན་འདྲ་བཟོ་རྒྱུ་ཕལ་ཆེར་ཐེངས་དང་པོ་ཡིན། ཐེངས་དང་པོ་ཡིན། དཀར་མཛེས་དེ་ས་ཆ་ཅི་འདྲ་རེད། སྐྱིད་པོ་ཨེ་གི། ད་མིང་དང་མཚུངས་པ་དཀར་ཞིང་མཛེས་པ། ངོ་མ། སྐྱིད་པོ་ག་ལེ། དཔེ་རེད། རེད་རེད། གེ་སར་མཁར་གྲོང་ནང་ལ་ད་ཐེངས་དང་པོ་ཡིན་དང་ཡིན་ར། རེད། གེ་སར་མཁར་གྲོང་ཡིན་ན་དེ་རེད། ད་རེས་ད་གསར་དུ་བཟོས་པའི་མཁར་གྲོང་ཅིག་ལ་འདི་འདྲ་རྒྱ་ཆེན་པོ་ཅིག་བཟོས་འདུག་ཧ་ལས་པ་རེད་ངོ་མ། ལགས་སེ་ལགས་སེ། ཡིན་ན་ཡང་ད་གནའ་བོ་གི་ཁྱད་ཆོས་ཡང་བསྟན་འདུག་རེད་རེད་རེད། རེད། ང་འདྲའི་བཟོ་ཁ་ཅིག་འདུག་ངོ་དེ་ངོ་མ་གེ་སར་མཁར་རྫོང་ནང་འདུག་ཡོད་སོང་བསམ་འདྲ་ཅིག་གི་ལེ། ཨོ་ད་ང་གེ་སར་རེད་བསམ་གྱི་འདུག་འདི་འདྲ་བསམ་པ་ན་རེ་ཐོང་། ལགས་སེ། འབྲུག་མོ་ག་འདྲ་ཡིན་གྱི་རེད། སེ་ལེ་ཡིན། ལགས་སེ་ལགས་སེ། ཨ་ནི་ལྷ་སྐྱིད་ཐེངས་དང་པོ་ཡིན་གྱི་མ་ར། ང་དཀར་མཛེས་ན་ཐེངས་དང་པོ་མིན། ད་འདི་མཁར་གྲོང་ན་ཐེངས་དང་པོ་ཡིན། ཐེངས་དང་པོ། ང་མ་མང་ཟིག་ཡོང་ས་བ་རེད། ཅིག་སི་ཚོད་ཀྱི་དེ་ཡང་ཁོམ་པ་དང་། ཨོ་རེད། ཐེངས་དང་པོ་འདི་ན་ཐེངས་དང་པོ་ཡིན། སྐྱིད་པོ་ལེན་གི། རེད། རེད་རེད། ངོ་མ་སྐྱིད་པོ་ལེན། རེད། རེད། དེ་ནས་ད་རེས་ཁོ་ཚང་གི་ཟེར་ནི། ཁྱོད་ཚོ་གི་མི་སོ་སོའི་གི་ངེད་གཉིས་ལ་འབའ་རེ་ཁུར་ཡོད་ས། ཟེར་དེ་འདྲ་འདྲ་ཅིག་ཟེར། ངས་དེ་འདྲ་ཅིག་གོ་ཞུ། ཁྱོད་གཉིས་གི་འབའ་ཅི་འདྲ་འདྲ་ཁུར་ཡོད་ས་རེད། རྩེད་མོ་ཡིན། ཅི་ཟེར་གོ། ཕ་ཡུལ་ནས་གི་ད་རང་གི་ཁྱད་ཆོས་ལྡན་མཁན། ཁྱད་ཆོས་ལྡན་མཁན། རང་གི་བག་ཆགས་ཟབ་ཤོས་གི་ཅ་ལག་ཅིག་རེ་ཁུར་ཡོད་ཟེར་ལེ། རེད་རེད། ཅི་རེད་ཅི་རེད་བཟོ་ནི་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚོ་དང་མཉམ་པོ། རེད་རེད་རེད། ཁོ་ཚོ་ལ་ཅིག་སྟོན་ན། ཁྱོད་གཉིས་ཀྱི་ཅ་ལག་ཅི་ཁུར་ཡོད་དེ་ཅིག་བསྟན། དེ་དེ། དང་པོ་ང་ཡིན་རེད། རེད་རེད། ད་ཁྱོད་རང་ཡིན་ཞག་རེད་རེད་རེད། ཅི་ཁུར་ཡོད་ས་ཨང་གོ་ག་ཅང་ཁུར་ཡོད་དེ། ར་ནོ། ཁ་རོག་ཅིག་མེད་ཕ་ཟ་ཟ་ཅི་ཨ། ཡ་ཡ། ཨོ་ཡ་ཨོ་ཡ། ཨ་ཁྱོད་གི་ལྟོ་ཕན་འོང་ཐམ། ཨོ་གི་ལྟོ་ཅིག་ཁུར་འོང་ས། ཨོ་ཡ། ཡ་ཡ་ཡ། སྤྱིར་བཏང་ང་ཚོ་ཕ་ཡུལ་གི་ཐོན་རྫས་རྐྱང་རྐྱང་མ་ར། རེད་མ་རེད་མ་རེད། བོད་འབྲོག་ཁུལ། རེད་རེད་རེད། ཅིག་འཕེན་འོང་ལེ་དོ། དང་པོ་ཅིག་འཕེན་ཡོང་ཨ། ཡ་ཅིག་འཕེན། མ་འཕེན་ན་གཏན་དུ་འགྲོ་མ་ར། རེད་རེད་རེད། ཨོ། ཡ། ཆོ། ཆོ། ཟེར་གྱི་རེད། རེད་རེད་རེད། ད་ཁྱེད་རང་གི་འདི་གི་རྡོ་ཁུར་གྱི་གི་རྒྱུ་མཚན་འདྲ་དེ་ཅི་ཡིན། སྤྱིར་བཏང་ད་ཡི་འོ་རྡོ་ཡི་གི་གྲུབ་ཆ་ཟེར་གི་ར། རེད་རེད། ཐ་བ་ཀ་ན་གཉིས་ར། རེད། དེ་འདི་ལ་འོ་མཐིལ་ཟེར་དུས་བི་རེད། འདི་ཚ་ཅེ་ཟེར་ར། རེད་རེད། ཡང་བི་རེད། འདི་ལ་ཅི་ཟེར་གོ། མདའ་ལུང་ཟེར་བ། མདའ་ལུང་། རེད་རེད། མདའ་ལུང་། ཁྱོད་རང་གིས་ཟོག་རྫི་འདྲ་འགྲོ་ཨེ་མྱོང་དང་གི་རྡོ་གང་ཚོད་ནས་བྱུང་ཟིན། སྤྱིར་བཏང་ང་དེ་སྔ་ཟོག་རྫི་ཅུང་ཙམ་ཅུང་ཙམ་འགྲོ་མྱོང་ཡོད། ཕྱི་མ་ལས་ར་རེད་དེ་ཟོག་རྫི་འགྲོ་མ་མྱོང་ན་ཨ་ནི་སྡེ་བ་ཤང་བ། ཟོག་ཅི་ཚད་ཡོད། ཤུགས་འཕེལ་ཁ་ད་ཟ་ཡ་རེད། ཟོག་ད་ང་ཚོ་དེ་སྔ་ཕལ་ཆེར་ང་ཚོ་ཆེ་ཡིན་ན་འབྲི་100་སོང་ཟེར་དེ་འདྲ་ཟེར། འབྲི་100་སོང་། འབྲི་100་ཡོད་ཟེར་དེ་འདྲ་ཡོད། ཡིན་ན་ཡང་ད་རྗེས་སུ་ང་སློབ་གྲྭ་འགྲོ་ཚར་དུས་འགྲོ་མ་མྱོང་། སྤྱིར་བཏང་འོ་རྡོ་གི་རྒྱུ་མཚན་ཡིན་ན་ད་འདྲ་མི་འདྲ་མང་པོ་བཤད་རྒྱུ་ཡོད་ར། རེད་རེད། དེ་ནས་ལྷག་པར་དུ་ཁོ་ཆི་ཟེར་དགོས་ད་དེ་སེམས་ཅན་ཟིག་དང་ཡང་མིན་ན་ཅིག་དུད་འགྲོ་ཟིག་དེ་དེ་ཅིག་རྐྱང་རྐྱང་མ་ཡིན་པ་ཟེར་གི་རུ་ཁོ་ལ་ད་རི་མོ་དང་། ཡང་ན་རི་མོ་རེ་ལ་མཚན་ཉིད། རེད། ཨོ་འདྲ་མི་འདྲ་མང་པོ་ཡོད་ར། ལག་རྩལ་ལག་ཤེས་ཡོད་ར། ཨོ་ཡ་ད་བ་ཟི་པི་ཁྲ་ཟེར་གྱི་འདྲ་ཡང་མིན་ན་ཁྱི་སྨྱོན་དགུ་འདྲ་ཟེར་གྱི་འདྲ་ཡང་མིན་ན་ད་ལྟ་དེ་སྒོང་དཀར་སྒོང་ནག་ཟེར་གྱི་འདྲ་སྐྱིད་སྡུག་བྱ་སྒང་ཟེར་གྱི་འདྲ་ད་དེ་འདྲ་རི་མོ་རེ་ལ་མཚན་ཉིད་མང་པོ་རེ་བཤད་ཀྱི་འདུག་ཨོ་རེད་རེད་རེད། དེ་དཔེ་ད་ལྟ་ཁྱི་སྨྱོན་དགུ་འདྲ་ལ་ཞིག་ཡིན་ན་ད་གེ་སར་ལ་དེ་སྔ་ཁོང་གི་སྐོར་ཚང་སྣ་དགུ་ཟེར་དེ་འདྲ་ཁོང་གི་མང་པོ་བཤད་འདུག་གི་ད་ལྷ་མི་ཚང་མ་ཕེབས་ཏེ་ད་དེ་ནང་ནས་ཁོང་རིགས་ཕལ་ཆེར་ལུས་ཐོག་ཏུ་གྲགས་མ་མྱོང་པ་གཉིས་ཡོད་རེད་ཟེར་གཅིག་ནི་ད་ལྟ་དེ། གི་རྡོ། ཨོ་རྡོ། རེད། འདི་ཡིན་ས་མི་གི་རྡོ་གེ་སར་གི། སེ་ལི་ཡི་ད་འདི་གེ་སར་གི་དེ། ཨེ་ལི་ཅང་ཆེ། ཨོ་ཡ། ལགས་སེ་ལགས་སེ། དེ་འདྲ་ཅིག་ཡོད་རེད་དེ་འདི་དེ་ནས་གེ་སར་ནོར་བུ་དགྲ་འདུལ་གི་ད་ཞིང་ལྷ་གི་དབང་གི་ཟེར་གི་རུ། དེ་ནས་ང་ཚོ་ནོར་རྫི་གི་ནོར་འདེད་རྐྱང་རྐྱང་མ་ཡིན་པ་ནོར་འདེད་ཅིག་གི་ལག་ཆས་རྐྱང་རྐྱང་མ་ཡིན་པ་ཟེར་གི་རུ་དེ་ལ་མཚན་ཉིད་དང་ཕུན་སུམ་ཚོགས་པ་ལྡན་ཡོད་པ། དེ་ནས་ཁོ་ཚོ་སྤྱིར་བཏང་ལྷ། ཁྱོད་ཚོར་ལྷ་འདྲེ་དང་ཡང་ན་ལྷ་མ་མི་མ་ཡིན་ཟེར་གྱི་མི་མ་ཡིན་ཟེར་ར། ད་དེ་འདྲ་གི་གནོད་འཚེ་ལ་ཁག་ཐུབ་པ་དེ་འདྲ་གི་ཡང་རྒྱུ་མཚན་མང་པོ་བཤད་རྒྱུ་རེད། ང་ཚོ་ཟོག་རྫི་ནམ་རྒྱུན་ཟོག་རྫི་འགྲོ་ར། རྫི་བོ་སོགས་རི་མགོ་གཉིས་འགྲོ་དུས་སྤྱིར་བཏང་བཙན་གྱི་གནོད་པ་ཡོད་རེད་ཟེར་དེ་འདྲ་ཟེར་ཡོད་ར། འོ་ད་དེ་སྐེ་ལ་གང་གཉིས་ཡང་ན་བཙན་གྱི་གནོད་པ་ཐོབ་མ་ཟེར་ད་དེ་འདྲ་གི་ངག་རྒྱུན་ལ་བཤད་རྒྱུ་མང་པོ་འདུག་དེ་ཡིན་ན་ད་ཅི་ཟེར་ང་ཚོ་ཕ་ཡུལ་སྤྱིར་བཏང་ང་རང་འབྲོག་ཕྲུག་ཅིག་ཡིན་པའི་ཆ་ནས་དེ་རང་གི་ལས་ཀྱི་དེ་ཡིན། ཆུ་ཚད་རུ་གོ་འབྲོག་ཕྲུག་ཅི་འདྲ་འདས་ག་རུ་གོ་ང་ནི་འབྲོག་ཕྲུག་ཨ་རེ་བ། ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། ང་ནི་འབྲོག་ཕྲུག་ཞིག་སྟེ། མཐོ་སྒང་གི་འབྲོག་ཕྲུག་ཞིག་ཡིན། ལགས་སེ་ལགས་སེ་ལགས་སེ། ངོ་མ་ད་དེ་དཔེ་མ་སྲིད་པ་སྙན་པོ་འདུག་ར། ཆ་མ་ལས་ནི་ཕེ་འོང་པའི་འབྲོག་ཕྲུག་རེད། འབྲོག་ཕྲུག་རེད། ངས་ཚོང་འདྲ་ཞིག་ན་ཡང་ཆུང་དུས་གི་རྡོ་དེ་ངོ་མ་སྤྲང་མོ་སྦྱོང་མྱོང་། ཁྱོད་འཕེན་ཤེས། སྦྱོང་མྱོང་ཨེ། དགའ་སྡུག་གཏོང་ནི་མ་གི་ཧ། ཅི་འཕེན་ནི། ཡ། ཅི་འཕེན་ནི། དགའ་སྡུག་འཕེན་མི་ཤེས་མི་ཅི་ཡོད་ན་ནི་ཅི་འཕེན་ཤེས་ལེ་ས་མ། ང་འཕེན་མི་ཤེས། ངོ་མ་འཕེན་མི་ཤེས། ཚ་ཅི་ཁྱོད་ཡོད་ད། ཚ་ཅི་ཚ་ཅི་མི་ཡོད་ངས་ཅི་འཕེན་ཡ། སྒྲ་དེ་གྲོང་ཁྱེར་གྱི་དུ་དེ་ཆོ། ཁྱེད་རང་གི། ངས་དེ་སོ་སྦྱང་སང་གི། ང་རྗེས་སུ་ཐག་རིང་པོ་འགྲོ་རེད། དེ་ནི་བཟོ་འགྲོ་ལྟོས་ཨ། ཨོ། དེ་ཅུང་ཤོག་དེ་ད་ཅི་ཡིན་ཡ། ཡ། སྒྲ་གྲོགས་མ་ཞུ་འོ་འདི་ལ་མ་ཐི་ལ། དེ་ཅི་ཙི་རི་ང་ཅི་ཧོ་གི་གི་ས་འགའ། དེ། འོ་དོ། དེ་ནི་ཆུང་གི་གེ་སར་ལ་ཕིང་ཟེར་རེད་ཟེར་འདུག་ཨོ། ཤུ་རྒྱོ། ཨོ་ད་སྦྲང་གི་ད་སྦྲང་གི་ད་རེ་སྤྲོ་ཤི་ད་རེ་སྤྲོ་ཤི། ངོ་མ་ཨ་འདི་སྤྲང་མོ་སྦྱོང་མྱོང་། ཨེ་ཁྱོད་རྒྱ་ཤི་ན། ཅི་ཚར་སྤྲང་ལེ། ད་དེ་གཉིས་མི་བཟོ་འདུག་གོ་ངོ་མ། ཁྱོད་ན་ཕར་རྒྱང་ས་ག་ཟ་ཟ་སྤྲང་བའི་གི་ས་རེད་དེ། ང་ཤི་གི་ད་རེད་ད་རེད་ཡིན་ད་རེད། ཁྱོད་ཨ་འདི་ཟ་སྤྲང་ལེ། རེད། ང་རྗེས་མ་འོང་ཨ། ཧ་ཡ། དེ་འདི་ཟིག་ཐང་། འདི་མི་སྐྲག་དེ་ལེ། དེ་ཁི་ཆི་མི་སྐྲག་གི། རེད་རེད། ཨ་འདི་ཟ་ཤི་ཁོ་ད། ཙི་ཐོང་གི་ཟེར་དེ། ཨ་ཡ། ཨོ་རེད། ཏག་ཏག་རེད། ཏག་ཏག་རེད། ད་ཡག་མོ་རེད་དེ་ངོ་ནས། ད་བདེ་སྐྱིད་ཚེ་རིང་ཕར་སྤྲད་བཞག་རོགས། མི་ཚེ་ཚེ་རིང་། རིམ་པ་གེ་སར་རྒྱལ་པོ་གི་གནང་ཟིན་ཡིན་ན་མི་ཤེས་ཨ། ཟེར་ལེ་ཡིན། དེ་རེད། ང་ཟེར། དེ་ལ་གེ་སར་རྒྱལ་པོ་གི་དེ་འོ་རྡོ་མྱིང་ལ་འོ་རྡོ་ཕ་བོང་སྟོང་འཁོར་ཟེར་དོ། འོ་རྡོ་ཕ་བོང་སྟོང་འཁོར། ནི་ཆུང་གི་ཕེ་ཡོང་རེད་ཟེར། ད་ཚེ་གང་བོ་དེ་ཕར་ཕྱིན་ལུས་ཐོག་ལ་བཏགས་ཡོད་རེད་ཟེར་དེ་འདྲ། ལགས་སེ་ལགས་སེ། ནེ་ཆུང་དེ་ཁྱོད་ཀྱི་སེམས་ནང་ཅི་འདྲའི་གལ་ཆེན་པོ་ཡིན་ས་རེད་ཟེར། ཐེངས་མ་གཅིག་ཁྱོད་འཁྲབ་སྟོན་བཟོ་དུས་ལ་འདི་ས་ལ་ཅིག་གཏོང་གི་ལ། ངས་ནང་བཞིན་ཅི་ཟེར་བོད་ཀྱི་ཆ་ཚང་གང་ལྟ་ནས། ལགས་སེ་ལགས་སེ། རེད་རེད་རེད། ངོ་མ། ཨ་ནི། ཁྱོད་ཀྱི་ངས་ནི་རྐང་ཁུ་གཅིག་ཁ་ཙེ་འོང་མ་རྐང་ཁུ་གཅིག་རེད་དོ། ངས། ཁུ་མ་ཡག་མོ་འདྲ་ཅིག་འགག་ངས་ཅང་འདི་ན། ད་ཅང་འདི་ན་ཅང་ད་རྩམ་པ་སྣུམ་འདྲ་གི་རེད། རྩམ་པ་ཅིག་ཟ་བྱ་ར་ཅ་ཅིག་འཐུང་། ད་དགོང་ཇ་ཅིག་འཐུང་འདི་ཡག་པོ་རེད་ད། རྩམ་པ་མ་རེད་ཨ། ད་རྩམ་པ་དང་འབྲི་ར་ཡོད་ནི་ཟིག་རེད། ཨ་རེད། ནས་ཁུ་བུ་མོ་ནས་ཁུ་ཡེ་ས་མི་གི་དོ་ཨ། ཨ་ཡེ་ནས་ཡེ་ས་གི་གོ་ཕ་ཆེ། སྟོན་ཟི་ཟིག་ཁྱེར་རོ་ཞུ་དང་ངས་ཤི་གི་འདི་སྟོན་ཟི་ཟིག་ཨོ་ཡེ་ཡེ་སི་ཡེ་སི་ཨོ། དེ་ག་ངོ་མ་ཡང་ཡོད། ཟི་སོང་དུས་ད་ཆ་འདི་རེད་རེད། ཨོ་རེད་རེད་རེད། ཡི་ཁྲ། གསེར་རྟ་གི་གསེར་རྟ་གི་ཡི་རེད། རེད། ཡིན་ཡ་ངོ་མ་གཞི་ནས་ངོ་ས། ངོ་མ་ཞིམ་པོ་ཞིག་ཡོད་པ་མི་འགའ། ཅི་ཆུ་འདི་ནི་ངོ་ཁ་འོང་ཟིན་མེད། ཕ་ཡུལ་ནས་སུ་ར་སི། ངོ་ཁྱི་ཅི་ཆུ་རུ་ཡིན་དོ། ངོ་ཁྱི་ཆུ་རུ་ཨེ་ཡིན། ངོ་ཁྱི། སྲིད་པ་ང་རང་རང་དེ་ཆེ་བོ་ཟིག་རེད་རེད་རེད། ད་ག་ཆུང་དུས་རྫི་གི་འགྱོ་ནི་རེད། སྤྱིར་བཏང་གི་ཆུང་དུས་ཅིག་སློབ་གྲྭ་ལ་དེ་མོ་འགྱོ་རྒྱུ་གོ་སྐབས་མ་འོང་ཟེར། རེད་རེད། ད་ག་ཆུང་དུས་ཅིག་ལས་ཀ་ལས་རྫི་གི་སོང་དེ་མོ་ཡི་ཆི་ཟིག་དེ་ར་གི་འཚོ་བ་རོལ་ནི་དེ་མོ་རེད་རེད། རེད་རེད། འདི་ང་ཅིག་གི་རྫི་གི་སོང་དུས་རྒྱུན་དུ་འདི་ཡི་ཆ་དེ་ཁྱེར་ནི། རེད་རེད་རེད་རེད། ད་ལྟ་འདྲ་ཁྱེར་ནི་པུ་རོང་རྫི་གི་གྲོ་ཁ་ཡིན་ས་རེད། གྲོ་ཁ། དེ་རེད་ཁྱེར་ནི། ལགས་སོ། དེ་མིན་ན་རྫི་གི་མིན་ན་གང་སོང་ན་རང་གི་དེ་རེད་ཟ་རྒྱུ་ཡང་ཁྱེར། ངས་སུ་ཕ་ཡུལ་དུ་འགྲོ་རེད་ཤི་མ་འགྲོ་རེད་ལ། ཨ་ནི་ཅི་སོང་གི་ཡིད་ངོ་ཤེས་གི་ཟེར་དུས་ལ་ད་ཁོ་ཚོ་ཁྱིམ་ནང་འགྲོ་གི་རྩམ་པ་བླུགས་ས་འགྲོ་གི་རེད་ན། ད་ཨོ་དེ་ནི་ང་ཡིན་ཆ་རྒྱུ་ཅིག་ངོ་ས་འགྲོ་ལ་ཡིན་ཨ་ཟེར་དངོས་པོ་ཅི་གཉིས་ཟེར་ཁུ། དེ་ཁོ་གི་ང་འོང་ཡོང་དུས་ང་ཚོས་རྩམ་པ་བླུགས་ཟིན་ཡིན་དོ་ཁྲ་ཅིག་ངོ་རེད་ལ། ཡིད་ཁྲ་ཅིག་ཡང་ངོ་དེ་གྲོང་ས་རེད། དེ་ལ་ཡིན་ཟེར། ཡིད་ཁྲ་ཅིག་ཡིད་ཞིམ་པོ་ཞིག་གི་ད་རེ་ཅི་ཟ་ཆོག་ངོ་མ། ཅི་ཤི་ཨ་རོ་ཅ་རོ་ཨ་ས་མི་གོ། སེ་ཏག་ཡིད་དེ་ཁ་ཁ་འདྲ་ཅིག་རེད་གོ། ཨོ། ཡིན་གྱི་མ་རེད་ལྷ་གཅིག་གི་དེ་ཡི་ཧོ་ཡི་གོ། དེ་ཡིན་ན་མི་ཤེས། སེ་ལེ་ཡིན། ལགས་སེ་ལགས་སེ་ལགས་སེ། ལགས་སེ་རེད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 ། ནས་སྔོན་དེ་ང་ཆ་གི་དང་པོ་ནས་སྔ་ནི་རེད་ན། ནས་སྔ་དེ་དེ་ག་སྟོན་ཁ་ནས་སྐམ་ས་དེ་དེ་ག་ནས་ལྡང་ནི་རེད། རེད། དེ་ག་ནས་སྐམ་སོང་དེ་ཉི་མ་བཞག་དེ་རེད་དེ་ནས་ནས་སྔོ་ནི་རེད། སྔོ་ཚར་དེ་དེ་ནས་རྩམ་པ་འཐག་གི་རེད། རེད་རེད་རེད་རེད། ངོ་མ་ད་རྩམ་པ་འདྲ་བྱས་ན་ང་ཚོ་བོད་མི་གི་འཚོ་བ་ནང་མེད་དུ་མི་རུང་བའི་གི་གྲུབ་ཆ་གལ་ཆེ་ཞིག་རེད། ཨ་ནི་ནས་འདྲ་བྱས་ན་ཡང་པ་ཆེ་ང་ཚོའི་གངས་ཅན་མཐོ་སྒང་ལ་མ་གཏོགས་ཁོ་ཤེས་ལེ་མ་རེད་ཟེར་དེ་འདྲ་ཟེར་ད་དེ་ལ། ཟེར་ལེ་ཡིན། རེད་རེད་རེད། ཨ་ནི་ལྷ་ཅི། ཅི་འདྲ་བཟོ་ནི་ཡ་ཙེ་འོང་སི། ན་དཀར་མཛེས་ལ་ཟེར་ལེ་ཡིན་གོ། གནམ་གྲུ་ནང་འདུག་ཙེ་འོང་སི་དང་ག་གྲུ་ནང་འདུག་ཙེ། གནམ་གྲུ་ནང་། ད་དེ་མིན་གི་ལེ། རེད། ད་ལྟ་དེ་ག་ན་དུས་ཚོད་ཅིག་འདྲ་ཟིག་མི་དགོས། མི་དགོས་མི་དགོས། ཨ་ནི་བདེ་སྐྱིད་ཚེ་རིང་། ཆོ། ང་ད་ད་རེས། དཀའ་མོ་སྤྲང་མོ་གི་ཅི་ད་རེས་རེད། སྐྱིད་སྡུག་མང་པོ་སྤྲང་མོ་མྱངས། ཨ་རེད། རླངས་འཁོར་གཏོང་ཟིན་དོ། ཨ་ཙི་ཅི་ད་ང་མེ་དང་པོ་རོང་བྲག་རྫོང་བ། ཨོ་རེད་རེད་རེད། རོང་བྲག་རྫོང་ནས་ཡར་འོང་དུས་ས་དོག་པོ་སྤྲང་མོ་ད། རེད་རེད་རེད། དེ་དེ་རིང་ཁ་སང་གནམ་བབས་ཀྱི་ཆེ་ས་ཉིན། དེ་ནས་ཡར་འོང་དུས་སྤྱིར་བཏང་ལེ་བ་ཉུང་ཉུང་ཟིག་གི་ད་ལྟ་ང་རྟའུ་རྫོང་ཐོན་འདུག་རེད་རེད་རེད། ཡིན་ན་ཡང་དེ་ལམ་བཀག་དེ། ལམ་བཀག་ཚར་དེ་ནས་འགྲོ་མ་ཐུབ། ད་ཕར་འགྲོ་གི་ཚེ་ཕར་ཁ་སྐོར་འགྲོ་དུས་ཡང་འོང་ལམ་གཅིག་ཕར་ཁ་ནས་ཡིན། དེའི་བར་དུ་ན་ལྷག་དེའི་བར་དུ་ན་ཉི་མ་གཅིག་ལྷག་ཉི་མ་གཅིག་རེད་རེད་རེད། ངོ་མ་ཁོ་དཀའ་མོ་ཅིག་འོང་ཐི་ཨ། སྤྱིར་བཏང་རང་འགྲོ་ནས་ཡང་འདི་ན་ཉི་མ་གཉིས་ཐོན་ནས། རེད། བདེ་སྐྱིད་ཚེ་རིང་འདྲ་ཞིག་ནི། གཞི་ནས་བརྙན་སྟོན་བཟོ་མེད་ཁ་ར། ཁྱོད་ཉིད་བཀྲ་ཤིས་རྟེན་འབྲེལ་ཅིག་བྱ་རོགས་ཉེ། རེད་རེད་རེད། རྟེན་འབྲེལ་ཞུ་ལེ་ཡ། ངོ་མ་ཡིན་ནོ་ནི་ཁྱོད་ཀྱི་མ་ར་ཐི་དོན་འདི་ན་ལ་ཨ་རེད། ང་ནི་རྟེན་འབྲེལ་ཅིག་ཞུ་ལེ་ཡིན། རེད། དེ་ནི་ཁྱོད་བརྙན་སྟོན་བཟོ་ནས་ཉི་མ་ཁ་ཤས་མ་གཏོགས་མ་རེད། དེ་མ་གཏོགས་ཁ་ཚོན་འུ་ཚོ་སྐད་ཆ་བཤད་ཡོང་དུས་ཁྱོད་རང་ད་ར་གྲོང་ཚོ་ཁ་ཤས་ཡོད་ཕ། འགྲོ་མི་ཐུབ་རྒྱུ་བཟོ་ནས་ངེད་ཚོ་དགའ་སྤྲོའི་གླིང་ཁ་ན་བཙལ་འོང་ཟེར་ལེ། རྒྱུ་མཚན་ཅི་ཡིན་ན། རྒྱུ་མཚན་ཅི་ཡིན་ན་ཟེར་ན་ད། དང་པོ་ང་འདི་དཀའ་ལས་རྒྱག་འདི་ན། ཅི་ཟེར་རོ་སྤྱིར་བཏང་དཀའ་ལས་ཆེན་པོ་ཡོད་མ་རེད། ཡིན་ན་ཡང་ད་ས་ཐག་ཐུང་ཐུང་ཉི་མ་གཉིས་འགྲོ་ཟེར་དུས་དཀའ་ལས་ཅི་ཡོང་ས་མ་ རེད། རེད་རེད་རེད་རེད། ད་ལྟ། ཡིན་ན་ཡང་འདི་ན་ཐོན་ཚར་དུས་ངོ་མ་སྤྱིར་བཏང་ཁོར་ཡུག་སྐྱིད་པོ་ས་སྐྱིད་པོ། དེ་ནས་ཡང་གྲོགས་པོ་མང་པོ་དང་མཉམ་དུ་ནམ་རྒྱུན་གྱི་འཁྲབ་སྟངས་དང་མི་འདྲ་བ་འོང་ཅི་སློབ་སྦྱོང་། གླིང་ག་གཏོང་ཆོག་རེད་ལ། ཁྱོད་ནས་གླིང་ག་གཏོང་སྤྲོ་སྤྲོ་ཟེར་ཆེ་ར། རེད་རེད་རེད། ཁྱོད་ནས་ཡང་སློབ་སྦྱོང་ཡག་པོ་བྱས་ད། རེད་རེད་རེད། སྤྱིར་བཏང་མདོ་དབུས་ཁམས་གསུམ་ནས་ཕེབས་པའི་གྲོགས་པོ་མང་པོ་ཅིག་འདུག་དེ་ཡིན་དུས། ད་རུང་ནས་རེད་ཡིན་ན་སྐྱིད་རོགས་ཡིན་ན་འདྲ་ག་ས་ག་ནས་ཡིན་ན་ཡང་སློབ་སྦྱོང་ཡིན་པའི་གོ་སྐབས་ཡག་པོ་འདུག་ལགས་སོ་ལགས་སོ། ལྷག་པར་དུ་ལྷ་སྐྱིད་ངེད་གཉིས་ད་རེས་གཡུང་སྟག་ཟེར་མཚན་དེ་ཅི་རོགས། ཁྱོད་གཉིས་ཀྱི་མཚན་དེ་མིང་ལ་ཅི་བཏགས་ཐེབས་གོ། གཡུང་སྟག་གཡུང་སྟག་རྒྱུ་མཚན་ཅི། ནང་དོན་འདྲ་ཅི་ཡོད་ལེ། དེ་ལས་ཡིན། རྒྱུ་མཚན་ཡང་རེད་སྐྱིད་པོ་ངེད་གཉིས་ད་ཅི་ངེད་གཉིས་ཀྱི་གླུ་ལེན་གི་ན། རེད་རེད་རེད། གཡུང་སྟག་གླུ་ཡང་གླུ་ཡང་ཙམ་པོ་ཐུབ། དེ་གི་ད་ཅི་ཞུ། ད་ཁྱོད་ཡིན་ས་ད་ཁྱོད་ཞེས་ད་ཏག་གི་གཡུང་སྟག་ཟེར་གི་དེ། ད་ཟེར་དུས་དང་པོ་ངེད་གཉིས་འདང་རྒྱག་ཤོག་འདྲ། སོ་སོ་གི་ཕ་ཡུལ་གི་རྒྱབ་ལྗོངས་འདྲ་ག་ཕ་ཡུལ་གི་སྤྱིར་བཏང་མོ་རང་ཡིན་ན་གསེར་རྟ་རྩྭ་ཐང་རྩྭ་ཐང་ཞོག་ང་འདྲ་ཡིན་ན་ ཆུ་མ་ལས་ཆུ་མ་ལས་རྩྭ་ཐང་། དེ་སྤྱིར་བཏང་སོ་སོའི་རྟ་ལ་འབྲེལ་བ་ཆེན་པོ་འདྲ་ཞིག་སྤྱིར་བཏང་དེ་རིང་ཁ་སང་ཡང་གེ་སར་ང་ཚོ་མཁར་གྲོང་ནང་ཡོད་ར། ཡང་དྲན་ཤོག་དྲན་དུ་ཡང་གེ་སར་གི་རིག་གནས་ཐོག་དྲན་འགྲོ་དུས་ང་ཚོ་ཕ་ཡུལ་ཡིན་ན་ད་ལྟ་རྟ་རྒྱུག་རྒྱལ་འཇོག་གི་ནང་ནས་གེ་སར་ཁྲི་ལ་བཞུགས་ས་གི་ས་རེད་ཟེར་དེ་འདྲ་བྱེད་སྲོལ་ཡོད་རེད་གོ། ཨ་ལེ། རེད་རེད་རེད་རེད། ད་རྟ་མགོ་ཀི་ར་རྫ་ལ་དེ་རྟ་ཐང་ཨ་ཡེ་དེ་དེ་ཟེར་ཀི་ར་རྫ་དེ་ད་ང་ཚོ་ཕ་ཡུལ་མ་སྟོད་ཟེར་དེ་རང་ཡོད་རེད་གོ། དེ་ཡིན་དུས། ད་གེ་སར་ནི་རྟ་དང་འབྲེལ་བ་ཡོད་པའི་ཅིག་དེ་ན་བསྡད་ཙང་དེ་ནས་ང་རང་གི་ཕ་ཡུལ་མྱིང་ཡང་གསེར་རྟ་ཟེར། ཨོ་རེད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 ། རྒྱུ་མཚན་མང་པོ་ཅིག་འདི་ཡོད་ཟེར། བྲིས་མང་པོ་ཅིག་བཟོ་ཡོད་ས་ར་ཁྱེད་གཉིས། དེ་ནས་གཡུང་གི་རྟ་ཟེར་ད་སྤྱིར་བཏང་གཡུང་ཁོ་ཅིག་དེ་ཁོ་ག་ཡ་ང་ཡི་གཡུང་ཡིན་ན་ཆོག་ཨོ་ག་ཡ་ང་ཡི་གཡུང་ཡིན་ན་འདྲ། མ་རེད། དེ་མིན་གྱི་འདང་རྒྱག་ཤོག་ཡིན་ན་ང་གཉིས་ཀྱི་ལས་ཀ་དེ་ཡང་གཡུང་དང་འབྲེལ་བ་ཆེན་པོ་རེད། རེད་རེད། གཡུང་རྟ་དང་འབྲེལ་བ་ཆེན་པོ་རེད། དེ་འདྲ་ཡི་ཕ་རྒྱ་ཚིག་རེད་ད་འདང་ཕ་རྒྱ་ཚིག་རེད་ཡིན་དུས། རྗེས་མ་གཡུང་རྟ་ཟེར། གཡུང་རྟ་ཚུགས་པ། རེད་གཡུང་རྟ་ཚུགས་པ། ཡ་ཡ་ཡ། གཡུང་ཆ་ཟིག་ད་ག་ད་དེ་དེ་ནང་ནས་ད་ངའི་གཡུང་རྟ་ཡག་གི་ཟིག་ད་ད། རུས་བཟོ་མཐའ་མ་གཡུང་རྟ་ཚུགས་པ་ཟེར་ས། ཨ་ནི་གཡུང་རྟ་ཚུགས་པ་གི་ལྷ་སྐྱིད་གི་ཁྱོད་གཉིས་ཚ་ཟེར་ནི་ངའི་ཚང་ལ་ཨེ་རེད། ད་རེས་ཨ་ན་སྒྲ་སྙན་ཁང་ཚ་ས། སྒྲ་སྙན་ཁང་ལི་ཐོང་དུ་ཅི་ལེན་ཨ་རེད། ང་ཚོ་ཐད་གཏོང་ཁང་གི་ངོ་མ་གྲོགས་པོ་ཚང་མ་ཁྱེད་ཚོ་ཚང་མ་ལ་དཔེ་མ་སྲིད་པ་དགའ་པོ་ཡོད་ར། ཟེར་ལེ་ཡིན། ཚང་མ་གི་རེ་སྒུག་ཆེན་པོ་བྱེད་ཀྱི་རེད་ད། རེད། རེད་ད་ངས་དེ་རིང་འདི་ནས་ཚང་མ་ལ། སྤྲོད་ལེན་ཟིག་ཐུང་ཐུང་ཟིག་ལེན། ཡ། རེད་རེད་རེད། དེ་གི་ཐད་གཏོང་ནང་གི་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དགའ་བསུ་བྱུང་ལེ་འདུག་རེ་སྐུལ་ཡིན། ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་མ་སྲིད་པ་སྙན་པོ་ཡོད་འགྲོ། གསེར་རྟ་གི་རྩྭ་ཐང་ལ་རྩེད་རྒྱུ་གི་སྣང་བ་འདྲ་ཅིག་སྟེར་འོང་ད། རེད་རེད། མ་ནི་ཨེ་རེད། རེད་རེད་རེད་རེད། ཏག་ཏག་རེད། སྤྱིར་བཏང་ང་ཅི་ཡིན་ན་དེ་རྒན་རྡོ་རིག་སློབ་མ་ར། རེད་ཡོང་། སྒྲ་སྙན་རྡུང་ལེན་ཁོ་རང་གི་སྦྱོང་ཟེར་རེད། ཆེད་དུ་འོང་སྒྲ་སྙན་རྡུང་ལེན་སོང་ར། རེད་རེད་རེད་རེད། དེ་སྔ་གོ་མ་སོང་དེ་རང་། ཨོ་ཁྱོད་དེ་རིང་ཐེངས་དང་པོ་གོ་ལེ། དེ་སྔ་ཐད་ཀར་རྡུང་སང་གོ་མ་མྱོང་། ཨོ་ད་དེ་རིང་ཁྱོད་ངོ་མ་གསལ་ནོ་ཡིན་ཟེར། ལགས་སེ་ལགས་སེ། རེད་རེད། རེད། ངེད་ཚོ། ཁྱེད་འབད་འོང་ཞིག་མི་གི་དོ། ཁོ་ཚོ། ས་སྟེང་ཚུགས་པ་གི་ཁྱོད་གཉིས་འབད་འོང་ཟེར་ཡོད་འགྲོ། ཁྱོད་གཉིས་དུ་མོ་མ་འགྲོ་ནས། ད་ངེད་ཚོ་དེ་རིང་འདྲ་ཞིག་ནི་ཚང་མ་ལ་ལས་ཀ་མང་པོ་ཡོད་རེད། ངེད་གཉིས་དེའི་བར་གསེང་དེ་ནས་ཁོ་ཚོ་ཚང་མ་ང་ཚོའི་ཐད་གཏོང་ཁང་ནས་ཡར་འབད་ནས་ཚང་མ་དང་སྐད་ཆ་བཤད་རྒྱུ་གི་ཨ་འདྲའི་གྲ་སྒྲིག་ཅིག་ཡིན་གོ། ཨ་ནི་ཁྱོད་གཉིས་དང་པོ་ཇ་ཅིག་འཐུང་། ཨ་ནི་མར་འགྲོ་ནས་ལས་ཀ་དེ་ཚོ་ཅིག་ལས་རོགས་བྱེད་དང་། དེ་ནས་ངེད་གཉིས་ཡོང་། ཨོ་ཡ་ད་ཅི། ཡོ་ཡོ་ཡོ་ཡོ། ཚེ་རིང་འུ་གཏོང་ལྷག་མ་འགྲོ། ཨོ་ཡ། ཁྱོད་ཡིད་ཁ་འགྲོ་གི་ར། ཡོང་མིན་ནི་ངེད་གཉིས་བཞག་ཞིག་དང་ངེད་གཉིས་ཚང་མ་ཟ་ཞོག་ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ་ཨོ་ཡ། ཡ་ཚེ་རིང་ཚེ་རིང་ཡོ། ག་རེ་ད་སྐུ་མགྲོན་གཉིས་སུ་ཡིན་ཐིག་གོ། ནོར་བུ་བསམ་འགྲུབ་དེ་གཉིས་དོ། ནོར་རེད། ནོར་བུ་བསམ་འགྲུབ་དོ། ཚེ་རིང་ལྷ་སྐྱིད། ཚེ་རིང་ལྷ་སྐྱིད་གཉིས་རེད། ཨོ་རེད། ཏོག་ཏོག་རེད། ནོར་བུ་བསམ་འགྲུབ། ཚེ་རིང་ལྷ་སྐྱིད་ད་ཕེབས་འོང་རོགས་གྱིས་གོ། ཐད་གཏོང་ཁང་གི་གཞན་མི་ཚང་མས་ཁྱོད་གཉིས་འབད་འོང་འདྲ། བཀྲ་ཤིས་བདེ་ལེགས། ཁམས་བཟང་། ཡོ་དེ་ན་ཕེབས་ཤོག་ཞུ། ཞུ་ཨོ་ལ། ཞུ་ཨོ་ལ། ཞུ་ཨོ། ཨུ་ཟུ་ཞིག་རེད་ད། ལགས་སེ། ཨུ་ཟུ་ཨུ་ཟུ། ཡོ་ང་ཚོའི་ཕ་ཡུལ་ལ་ཕེབས་པ་དགའ་བསུ་ཡོད། དགའ་སྐྱིད་གླིང་ག་སྐབས་གསུམ་པ་ནང་ཕེབས་པ་དགའ་བསུ་ཡོད། དགའ་བསུ་ཞུ། ངེད་ཚོ་ནོར་བུ་བསམ་འགྲུབ་འདྲ་བྱས་ནས་དགའ་སྐྱིད་གླིང་ག་སྐབས་གཉིས་པ་ནང་ངེད་ཚོ་གི་ཆོ་མི་རེད་ཟེར་གི་རེད་བ། ཚང་མ་ལ་ཆ་རྒྱུས་དཔེ་མ་སྲིད་པ་ཡོད། ཨ་ནི་ད་རིང་འདྲ་བྱས་ནས་ང་ཚོའི་ལྷ་སྐྱིད་འདྲ་བྱས་ན་ཡང་ཚོགས་མི་གསར་པ། ནག་ཆུ་ནས་འདི་ན་ཕེབས་པ་ངོ་མ་དགའ་བསུ་གྲངས་མེད་ཡོད་ལ། ཐེངས་དང་པོ་ཡིན་གྱི་ར་དཀར་མཛེས་ལ། དེ་རིང་དཀར་མཛེས་ཡོང་ཐེངས་དང་པོ་ཡིན། སྔ་མ་ཡོང་མྱོང་ཡོད་པས། སྔ་མ་ཡོང་མྱོང་ཅི་མེད། རེད་པས། ག་འདྲ་འདུག་སྐྱིད་པོ་འདུག་པས། སྐྱིད་པོ་སྐྱིད་པོ་འདུག་ཡ་ཡ་ཡ། དེ་རིང་གནམ་གཤིས་དེ་ལས་ཡག་ཡོད་ཅེས། འདི་ཚང་མ་ལོག་ལས་སྣང་བ་སྐྱིད་པོ་ཞིག་འདུག་ཕོ་གསར་རྫིག་པོ་འདུག་ག་ཕོ་གསར་རྫིག་པོ་འདུག་པས། དཀར་མཛེས་ཕོ་གསར། བུ་མོ་སྙིང་རྗེ་ལ་ཕོ་གསར་རྫིག་པོ། ལགས་སེ་ལགས་སེ་ལགས་སེ། ནོར་བུ་བསམ་འགྲུབ་ཐེངས་དང་པོ་ཡིན་འདུག་དཀར་མཛེས། ང་ཡང་ཐེངས་དང་པོ་ཡིན། ཨ་ཧེ། བྱས་ཙང་ག་རེ་ད་ནི་ཡང་དགའ་སྤྲོ་གླིང་ག་སྐབས་གཉིས་པ་ཡང་སྐྱིད་པོ་ཞིག་བྱུང་བ། འོ་སོང་། ཡང་སྐྱིད་པོ་སེམས་ཀྱི་ཉི་ཟླ་སོང་རེད་བ། དེ་དགའ་སྤྲོ་གླིང་ག་སྐབས་གསུམ་པ་ཡང་ཡོང་ཐུབ་པ་ཡང་དགའ་པོ་ཞེ་དྲག་བྱུང་། ལགས་སེ་ལགས་སེ་ལགས་སེ་ལགས་སེ། ཨོ་ཨོ་ཡོ། ཨ་ནི་ཁྱེད་གཉིས་ཚོགས་པ་ལ་མིང་ཅི་བཏགས་ཡིན། ངེད་གཉིས་ཚོགས་པའི་མིང་ལ་ཡ། ནོར་ལྷ་ཚོགས་པ། ནོར་ལྷ་ཚོགས་པ། ནོར་བུ་བསམ་འགྲུབ་ཀྱི་ནོར། ནོར། ཨོ་དེ་ཡིན་གྱི་ར། ཚེ་རིང་ལྷ་སྐྱིད་ཀྱི་ལྷ། ནོར་ལྷ། ཨ་ལེ། དངུལ་མང་པོ། དངུལ་མང་པོ་ཡོད་ར། ནོར་ལྷ། ད་རེས་ཀྱི་ལེ་ཚན་བརྒྱུད་བྱས་ངེད་གཉིས་དངུལ་མང་རུ་མང་རུ་ཐོབ་ད་བྱས་ན། ལགས་སེ་ལགས་སེ་ལགས་སེ་ལགས་སེ། རླུང་བུ་ཐོབ་ཐོབ་ཆེ། ལགས་སེ་ལགས་སེ། མི་ཡག་པོ་འདྲ་འདུག་ཡོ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 ། ངོ་མ་མི་ཡག་པོ་འགས། རེད། ཨ་ནི། ཁོ་རེ། ཁུ་མ་འདྲ་ཅིག་ཁང་གི་ལས་ཁོ་ནི། ཁྱོད་ལ་འབའ་ཁང་ལེན་གྱི་ར། ཕལ་ཆེར་ཡིན་གྱི་རེད་གོ། དེ་རིང་ངས་ནག་ཆུ་ནས་ཁྱོད་འོང་རྒྱུ་དེ། མཛོ་མོའི་འོ་མ་བཟོ་རྒྱུ་དེ་ལ་ལ། ཨོ་ལ་ལ། ཨ་རེད་རེད་རེད། ཆུ་ར་ལ་ལ། ཡ་ཡ་ཡ་ཡ། ནག་ཆུ་གི་ལ་ལ་ངོ་མ་ཞིམ་པོ་ཡོད་རེད། ངོ་མ་རེད། ཁྱོད་ཟ་མྱོང་ཡོད། ངས་དེ་ཇ་ནང་མ་སྦོང་ལྟ་པ་དེ་ཟེར་ནི་མ། ཨ་ནི་འདྲ་བྱས་ན་འོ་མ་འབྲི་གི་མ་ལེན་པ་བྱས་ནས་ལེན་དགོས་པ། ཡ་ཐད་གཏོང་ཁང་གི་གྲོགས་པོ་ཚོ་གཡུག་ཡོང་གི་ད། འདི་ན་དེ་ངས་ཆུ་ར་དེ། ངོ་མ་ཞིམ་པོ་ཡོད་རེད། སྔ་མ་ངས་ཟ་མྱོང་མེད། ཨ་རེད། རེད་ཡིན་མྱོང་། རེད་ཡིན་མྱོང་། ན་ནིང་གཞེས་ནིང་ནི་ངས་ཚོ་ཨ་ཅེ་ལ། ནག་ཆུ་གི་གྲོགས་པོ་ཚོ་གི་བསྐུར་ཡོང་གི་འདུག་ག་ང་དེ་ཐེངས་དང་པོ་རེད་ཡིན། འདི་ཡ་ཐེངས་དང་པོ་ཡིན་ན་ངས་ཁྱོད་ཅ་ནོར་རྫི་ས་སྦོམ། རེད། ཅ་ནོར་སྦོམ་དགོས་ལ་རེད། ཅ་ནོར་སྦོམ། རེད་པས། ཁྱད་ཡོད་མ་རེད། དཀར་མཛེས་བུ་མོ་ཤེད་ཆེན་པོ་ཡོད་རེད་དེ། ཡོ། ད་དེ་རྣོ་རྒྱ་ལ་ཟེར་གྱི་རེད་བ། རེད་རེད་རེད་རེད། ངེད་ཚོ་ན་དེ་དེ་བཞག་ཆེན་པོ་དེ་ངས་ཟེར་ཁ་འགྲོ། ལགས་སེ་ལགས་སེ། ཨ་ནི་ངས་དེ་འདི་ཅིག་ཡོད་ལ། འོད་ཆེན་པོ་ཞིག་འདུག་ད་དེ། ཨོ་གེ་ད་ཞུ་གོ། ཨོ། དེ་རི་མོ་ཅིག་ཡོད། ཁུག་མ་དེ་ཡོད། རི་མོ་ཅིག་ད་ག་རེ་ཟེར་ན་ང་ཚོ་ནམ་རྒྱུན་འབྲུག་མོ་ཁུ་འདུག་ཡ་ནམ་གི་ཡ། ལྷ་ས་སུ་ག་རེ་མི་སྣང་བ་ཞུ་དུས་ཙམ་པ་ཨ་ལེ་ཅིག་ག་རེ། དེ་དྲན་ཡོང་གི་འདུག་ས། རེད། པོ་ཏ་ལ་དྲན་ཡོང་གི་འདུག་ཨོ་ཏག་ཏག་ཨ་ལེ་རེད་བས། དངོས་གནས་རེད་བས། རེད་ལ། ཨ་ལེ། ལགས་སེ། པོ་ཏ་ལ་ཅིག་ཨོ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 ། དེ་ག་འདྲ་རེད། བྲིས་ཡ་རེད། རི་མོ་བྲི་རྒྱུ་རེད་ལ། འདི་ག་རེ། འདི་རྩེད་འཇོ་བཟོ་རྒྱུ་རེད། རྩེད་འཇོ་རེད། རྩེད་འཇོ་རེད། ཨ་ལ་དེ་འདྲ་ཆུང་ཆུང་། ཆུང་ཆུང་རེད། ཁྱོད་རྩེད་འཇོ་མ་རེད་བ། ཁྱོད་མ་རེད། ཁྱོད་རྩེད་འཇོ་རེད། ཆེ་ཤོས་ཀྱི་ཡ་ཁ་ཤོ་ངེད་ཀྱིས་བཏང་བ་ཟེར། ད་དེ་སྐྲ་ད་ཡ་མ་རེད། ཨོ་ཡ། ད་དེ་རུ་ཞིག་རྩ་ཆེན་པོ་རེད། ལགས་སེ་ལགས་སེ་ལགས་སེ། ལང་སུ་འདི་མིན་ན་རྩ་ཆེན་པོ་རེད་བ། རེད། ལང་སུ་འདི་མིན་ན་རྩ་ཆེན་པོ་རེད། འོ་ཡ་ཆེ་ད་ཆེ། དེ་ཁོ་ཡ་གི་རྒྱུ་མཚན་འདྲ་ཡོད་གི་རེད་པས། རྒྱུ་མཚན་རེད་དེ་ད་བྱས་ཙང་འདི་ང་ཚོ་ཡིན་པ་ཆ་བཞག་ན་ལྷ་ས་ཡ་སྐྱེས་བྱས་ལོན་རྒྱུ་ཡིན་པ་ཆ་བཞག་ན་ཅིག་ད་ལྷ་ས་ཕ་ཡུལ་བསམ་བློ་འཁོར་དུས་ཙམ་པ་ཨང་དང་པོ་ལོག་འགྲོ་དུས་ཙམ་པ་པོ་ཏ་ལ་དེ་ངས་མཇལ་ཡོང་གི་རེད་བ། མཇལ་ཡོང་གི་རེད་བ། བྱས་ཙང་ཨ་ནི་དེ་ད་རེས་ཀྱི་ལེ་ཚན་གྱི་ནང་དོན་གཙོ་བོ་དེ་ནང་ལ་ལོག་འགྲོ། རེད་རེད་རེད། ཁྱིམ་ལ་ལོག་རེད་རེད། ཁྱིམ་ལ་ལོག་ཨ་ནི་འོ་དེ་ཏག་ཏག་ཕ་ཡུལ་གྱི་ཨ་ནི་པོ་ཏ་ལ་གི་ཏག་ཏག་རེད། ངོ་མ་རེད། དེ་འདྲ་སེ་ཡོང་དུས་ང་རང་ཐེངས་དང་པོ་ལྷ་ས་འགྲོ་དུས་2006་ལོ་རེད། ངེད་ཚོ་དམའ་འབྲིང་གསུམ་པ་ལ། དམའ་འབྲིང་མ་རེད། སློབ་ཆེན་ལོ་རིམ་གསུམ་པ་ལ་ངེད་རང་འགྲོ་དགོས་རེད་བ། ཕྱི་དྲོ་གཅིག་དེ་ན་བཙལ་ཐིག་གོ། ཨ་ནི་དང་པོ་ཕྱིན་ནས་རྒྱུག་ཡིན་པོ་ཏ་ལ་ཞེས། ཁྱོད་ལྷ་ས་འགྲོ་མྱོང་རེད། ང་ཕལ་ཆེར་2016་ལོ། 2016་ལོ་ལ་ཕྱིན་འགྲོ། ང་འགྲོ་ནས་ལོ་14་བཞི་ནས་སོང་ཟེར་ལེ། ཨ་ཙི་ད་ར་ཀ་འདི་རྗེས་ལ་ལྷོ་ཁ་ལ་ཡོད་ལེ་ཚན་ལ་ཡོད། ལེ་ཚན་འདྲ་ལེ་ཚན་འགྲོ་ཡོད་རེད། ཐེངས་མ་གཉིས་འདྲ་ཅིག་སོང་ཡོད། ཨ་ནི་ལྷ་ས་དེ་མི་མང་ཡིན་ན་ངས་སོང་ནས་ལྷ་ས་དེ་ཏོག་ཙམ་ཅི་ཟེར་རེད། ད་རྩི་ཤིང་དེ་ཚོ་ཧ་ལས་པ་མེད་མཁན་དེ་ས་སྐམ་ས་འདྲ་ཡིན་བསམ་བྱུང་། ཡིན་ན་ཡང་ད་ཡུལ་དངོས་ལ་ཕེབས་ས་དེ་ཨ་ནི་རྩི་ཤིང་དེ་ཚོ་ར་ཡོད། དེ་ནི་ཆུ་འདྲ་དེ་ཚོ་ཡོད། དངོས་གནས་ཀྱི་སྐྱིད་པོ་འདྲ་རེད། རེད་རེད། ཁྱོད་གཉིས་གོ་ཤེས་ན་ཁོ་རང་ཕེབས་ཟེར་དེ་ལ། ཉག་རོང་བ་གི་སྐད་རེད། རོང་ལོ་ང་ཕེབས་ཡོང་དགོས་གོ་ཟེར་གི་རེད། ཉག་རོང་བ་གི་ལྷ་ས་སྐད་རྒྱག་གི་རེད་ད། ལྷ་ས་སྐད་ཡག་པོ་རེད། བྱས་ཙང་ཚང་མ་རོང་ལ་ཡར་རྒྱག་གི་རེད། རེད་རེད་རེད། ཁྱད་ཆོས་ཅིག་འདུག་གས། ཁྱད་ཆོས་ཡག་པོ་འདུག་སྙན་པོ་སྙན་པོ་རེད་འདུག་རེད་རེད་རེད། ནག་ཆུ་སྐད་འདུག་ཕལ་ཆེར་ཕལ་ཆེར་ཕལ་ཆེར་འདྲ་པོ་རེད་ག་ལ། རེད། འདྲ་པོ་ཡོད་རེད། སྐད་ཆ་ཕར་ཚུར་བཤད་དུས་ཙམ་ལབ་སོང་གོ་ནི་རེད། ཁྱེད་ད་ལྟ་སྐད་ཀྱི་ནག་ཆུ་སྐད་རེད། ནག་ཆུ་སྐད་སོ། ཨ་ནི་དགའ་སྐྱིད་གླིང་ག་སྐབས་གསུམ་པ་གི་ཁྱོད་རང་ངེད་ཚོ་འདི་དགའ་སྐྱིད་གླིང་ག་སྐབས་གསུམ་པ་ནང་ཕེབས་ཤོག་ཨོ་ཟེར་ནས་ཁྱོད་གདན་འདྲེན་ཞུས་པ་ཡིན་པ། ཨ་ནི་ཁྱོད་ཀྱི་སེམས་ནང་བསམ་ཚུལ་དྲན་ཚུལ་ཅི་འདྲ་འདྲ་བྱུང་། དེ་རིང་གི་ད་དགའ་སྤྲོ་གླིང་གི་དེ་རིང་གི་དཀར་མཛེས་ལ་གླིང་ག་བཏང་ག་ཡོང་ཐུབ་ཚེ་ང་རང་ངོས་ནས་ཞུས་ན་ད་ཁམས་པའི་བརྙན་འཕྲིན་ལས་ཁུངས་ནས་ཐུགས་རྗེ་གནང་ཞུས་ད། ཡ་ཡ། དེ་རིང་དེ་ནས་ལབ་མ་ཚད་ཨ་ནི་ཅོང་ནོར་བཟང་དང་མཉམ་དུ་ཚོགས་པ་ཅིག་བྱེད་དུས་ང་རང་ངོས་ནས་ཞུས་ན་སྟབས་བདེ་བོ་བྱས། རེད། སྐད་ཆ་ སྣང་བ་སྐྱིད་པོ་བྱས། རེད་རེད། དེ་རོགས་པ་མང་པོ་ཅིག་ངོ་ཤེས་ཀྱི་འདུག་ལགས་སོ། སྣང་བ་སྐྱིད་པོ་སྐྱིད་པོ་བྱས་ཚུལ། ལགས་སོ་ལགས་སོ། སློབ་སྦྱོང་བྱས། ཨ་ནི་མ་འོངས་པ་ཉི་མ་ཁ་ཤས་ལ་ངེད་གཉིས་ཕ་ཡུལ་དཀར་མཛེས་ནས་ཁྱོད་ཚོ་ལ་ཨ་ལ་ཀ་རིག་གནས་ཡིན་འདྲ་དམངས་ཁྲོད་ལ་ད་དེ་འདྲའི་རིག་གནས་ཕུན་སུམ་ཚོགས་པོ་ཡོད་རེད་བ། དེ་ཚོ་ལ་འགྲོ་སློབ་སྦྱོང་འདྲ་བཟོ་ལྟད་མོ་ལྟ་དེ་ནས་དགའ་དགའ་སྤྲོ་སྤྲོ་སྒོ་ནས་གླིང་ག་སྐྱིད་པོ་ཅིག་གཏོང་རེད་བ། ང་ཚོ་ཁོམ་པ་ཡོད་རེད་ད། ད་རེས་ཉི་མ་ཁ་ཤས་ཡོད་རེད། རེད་རེད་རེད། ཉི་མ་ཁ་ཤས་ང་ཚོ་རི་བོ་ཧ་ཅང་ཆེན་པོ། སྤྲོ་འཆམ་ལེ་ལེ་ཨ་རེད། རེད་རེད། རྩེད་མོ་རྩེ་དེ་འདྲ་ཚོ་ཆོག་ར། རེད་རེད། ད་ལྟ་ གླིང་ག་ གང་འདི་ཞག་གྲོང་འདྲ་ཆབ་ཅིག་ལགས་སེ་ལགས་སེ། ཡོ་ཡོ་ད་རེད། ཁོ་ཁྱོད་ཚོ་ཚང་མ་དུས་ཚོད་དེ་རིང་ལ་ཡོང་བྱ་བ་ཆེན་པོ་རེད་བ། ཉི་མ་དང་པོ་ཨ་ན་རྩེ། ཨ་ནི་ཕལ་ཆེར་ཁོ་ཚོ་ད་ལྟ་མར་འགྲོ་ནས་ཨ་འདི་བརྙན་ཐུང་དེ་འདྲ་ལས་གི་རེད་ཟེར་ཁོ་ཚོ་གི་འབད་འདུག་གི་འདུག་ག་ཨ་ནི་དང་པོ་ཐད་གཏོང་འདང་གི་གྲོགས་པོ་ཚོ་ལ་ཁྱོད་གཉིས་ཀ་སྐད་ཆ་ཚིག་གཅིག་གཉིས་ཟེར་རེ་ཅི་བཤད་ག་རོ། ཨ་ནི་ཐོག་མར་ག་རེ། དཀར་མཛེས་ལ་ཡ་ཐེངས་མ་དང་པོ་ཡོང་པ་དགའ་པོ་ཞེ་དྲག་བྱུང་། དང་པོ་ང་དཀར་མཛེས་ལ་ཡ་གི་ག་རེ་ངོ་ཤེས་མཁན་ཞེ་དྲག་ཡོད་མ་རེད། ཡ་ཁྲོ་ཞིག་ཨ་ནི་གཞས་དགའ་པོ་བྱེད་མཁན་མང་པོ་ཐུག་སོང་། གི་སྤྱི་ཚོགས་འདི་ལ་འདོད་རྔམ་དང་འཇིགས་ཀྱིས་ཁེངས་པའི་སྐྱེ་བོ་ཚོ། ལས་འབྲས་ཀྱི་འཁོར་བའི་ནང་ལ་ཚུད་པའི་འགྲོ་བ་མི་དང་། ཡུལ་གྱི་བུ་མོ་སོང་ནས་འོང་དུག་གསུམ་འཁྲུལ་སྣང་ཡིན་པའི་མི། ཡ་ང་བའི་སྤྱི་ཚོགས་འདི་ལ་ཡིད་སྐྱོ་བའི་མིག་ཆུ་ཕུ་ངའི་སེམས་ནང་ནས་ལྷུང་། འཁོར་བ་ཁྱེད་ནམ་ཡང་འཁོར་ངེས། ལས་འབྲས་ཡི་འཁོར་བའི་ནང་ལ་འཁོར་ངེས། དྭངས་གཙང་གི་ཁ་ལོ་མེད་པ་ཡ་ང་བའི་སྲོག་ཆགས་ མར་འགྲོ་ནས་ཡང་ལས་ཀ་ཅིག་ཙ་ལས་རོགས་བྱེད་རོགས་བ། ཁོ་ཚོ་གི་སྐད་གཏོང་ཡོང་གི་འདུག་ཨ་ནི་ཨེ་ཨེ་ཨེ་ཟེར་མང་པོ་སྐད་གཏོང་ཡོང་གི་འདུག་ཨོ་ཨོ་ཡོ་ཡོ་ཨ་ནི། དེ་ཙི་རྗེས་ནས་མཇལ་ཡོང་། རེད་རེད། ཡོ་ཡོ་ཡོ། ནི་ཕེ་འོ་ཡོ་ཡོ་ཡོ། ཡོ་ཚེ་རིང་། ཚེ་རིང་། ད་སུ་གདན་འདྲེན་ས་ལ། ད་སྐུ་མགྲོན་སུ་ལྷག་ཡོད་དེ་གོ། ད་ར་ཚོགས་ཁང་ཉེ་ལེ་རེད་གོ། རེད། ད་ར་ཚོགས་ཁང་ཉེ་ཡོད་རེད། ད་རྫ་ཆུ་ཁ་ནས་མ་འོང་ཅིག་བཞག་དང་། རྫ་ཆུ་ཁ་ནས་འོང་ན་དེ་བསོད་ནམས་མགོན་པོ་རེད། རེད་རོ་པ། བསོད་ནམས་མགོན་པོ་དང་དེ་ནས། ཉག་ཆུ་ཁ་ནས་ཡང་འོང་གི་རེད་ལ། ཉག་ཆུ་ཁ་ནས་ཡང་འོང་གི་རེད། མཚོ་ཁ་སྒྲོན་གཉིས་ཀ་རེད། ལགས་སེ། རེད་རེད་རེད། དེ་ན་ང་ཚོ། བྱུང་དེ་ཉི་མ་རྫ་ཆུ་ཁ། བསོད་ནམས་མགོན་པོ། ཡེ། ཡོང་རོགས་གྱིས་གོ། ཡ་མཚོ་ཁ་སྒྲོན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོ་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་ཞུ། ཡོ་དེ་ན་བཞུགས་ཤོག་ཨ། ཡ་མཚོ་ཁ་སྒྲོན་དེ་ན་བཞུགས་ཤོག་ཨ། བཀྲ་ཤིས་བདེ་ལེགས། ཡོ། ཨོ་ཡ། ང་ཚོ་ཕ་ཡུལ་ཕེབས་པ་དགའ་བསུ་ཞུ། དགའ་སྤྲོའི་གླིང་ག་སྐབས་གསུམ་པ་ཕེབས་པ་དགའ་བསུ་ཞུ། དགའ་སྤྲོའི་གླིང་ག་སྐབས་གསུམ་པ་ཕེབས་པ་དགའ་བསུ་ཞུ། ལགས་སེ་ལགས་སེ། རེད་ད། མཚོ་ཁ་སྒྲོན་འདྲ་བྱས་ནས་ངེད་ཚོ་དགའ་སྤྲོའི་གླིང་ག་སྐབས་དང་པོ་ནང་གི་ང་ཚོ་གི་ཚོགས་མི་ཁྱིམ་མི་རེད་གོ། རེད་རེད་རེད། ཨ་ནི་ཁྱོད་རང་འདྲ་བྱས་ན་སྐབས་གསུམ་པ་ནང་གི་ཚོགས་མི་རེད། རེད་རེད་རེད། ཨ་ནི་ངོ་མ་ཕེབས་པ་དགའ་བསུ་ཡོད། རེད་རེད་རེད། ཁྱོད་ཚོ་ག་ཚོད་མང་པོ་འོང་མྱོང་ཡོད་ཀྱི་རེད། སློབ་གནས་འགྱོ་དགོས་ནི་རེད། ཡ་ཡ་ཡ། དེ་ན་འདུག་མྱོང་། འདི་ན་འདུག་རེད། དཀར་མཛེས་ལ་རྒྱུས་འཛིན་ས་ཡོད་ས་རེད་ལ་འདི། ཅི་འདྲ་གི་ཨ་ནི། དཀར་མཛེས་ས་ཆ་ད། དཀར་མཛེས་ས་ཆ་ད་ད་ཡོང་ན་ད་ལོ་ན་ནང་ཕལ་ཆེར་ཅང་ཆེ་ས། རེད་རེད་རེད། འདུག་ད་ད་དེང་སང་ངི་ཆ་འཇོག་ཁ་ཆེ་ད་ཡང་སྟབས་བདེ་མོ་འདི་སྐྱེར་གི་ན་ཁ་ཐོན། རེད་རེད་རེད། ལོ་70་ཟིན་མ་ཐོན། རེད་རེད། ད་རེས་ཐོན་ད་ཅིག་སྐྲག་མོ་འགྱུར་བ་ཆེ་ས་ས། གེ་སར་མཁར་གྲོང་ཐེངས་དང་པོ་ཡིན་གྱི་ར། དེ་ཐེངས་དང་པོ་ཡིན་གྱི་ར། དེ་འདྲ་ད། ཅིག་གེ་སར་དང་འབྲེལ་བའི་གླུ་སྒྲ་ལན་མང་བ་ཟེར་ཨ་ཙི་མི་ཚེ། སྐོར་ར་རྒྱག་ས་ཡོད་ཀྱི་ར། ལགས་སེ། ཨ་ནི་མཚོ་ཁ་སྒྲོན་འདྲ་བྱས་ན་ཐེངས་དང་པོ་དཀར་མཛེས་ཡོང་ལེ་ར། ཐེངས་གཉིས་པ། ཐེངས་གཉིས་པ་རེད་ལེ། རེད། ན་ནིང་གཞེས་ནིང་ལ་རེད་པ། ངས་དཀར་མཛེས་འོང་དུས་ངའི་ནང་ནས་འོང་མ་མྱོང་། འདི་ནང་ལ་འོང་མ་མྱོང་ར། འོང་མ་མྱོང་། ངའི་ནང་ཐེངས་དང་པོ་རེད། ན་ནིང་གཞེས་ནིང་འདི་ནང་མ་འོང་ནས་ཁྱོད་ག་ན་འགྲོ་ཟེར། ལས་ཡོད་ལེ་མ་རེད། སྐབས་དེ་དུས་ལས་ཡོད་མ་ར། རེད་རེད་རེད། ངས་ལ། ལས་ཡོད་མ་རེད། ལགས་སེ་ལགས་སེ། ཨ་ནི་ཁྱེད་གཉིས་ཚོགས་པ་ལ་མིང་ཅི་བཏགས་ཡིན། ངའི་ཚོགས་པ་གི་མྱིང་། ཁྱོད་ཀྱིས་ཟེར་ཧ་ཟིག་ཁྱོད་ཀྱིས་ཟེར་ད། ཨ་ཡ་ཁྱོད་ཡིན་ཟེར་ཧ་ཟིག་ཨ་འདི་རྗེས་ས་ས་འགའ་ལྟོས་ཡ། ད་རེས་ཁོ་བསོད་ནམས་མགོན་པོ་ང་ཅི་ཟེར། ཨོ་རེད་མ། མ་འགྲིག་རང་འགྲིག་མ་འགྲིག་རང་འགྲིག་མ་འགྲིག་རང་འགྲིག་ཨོ་ཡ་ཨོ་ཡ་ཨོ་ཡ། ཁོ་གཉིས་འགྲིག་ཀ་བཟོ་མེད་ཟེར་དོ། འགྲིག་ཀ་བཟོ་ཡོད་མེད་སུ་ཤེས་རེད། དེ་ཀ་དུས་འདི་རེད། ཨུ་གཉིས་མ་འགྲིག་རང་འགྲིག་བཏགས་བཞག་རྫི་ལེ། ཨ་ལ། དེ་འདྲ་ཅི་བཏགས་ཟེར་རྒྱུ་མཚན་ན་དེ། ད་ལྟ་ངེད་གཉིས། མདོ་སོགས་མི་ལོ་ཅི་མི་བཞག་ཐིག་པ། མི་ལོ་ཅི་བ་དེ་ཟེར་ལེ། ངེད་གཉིས་ཡ་ད་རིང་འདི་ཐོང་དང་པོ་འདིར་ཆ་རང་ཡིན་ཐུག་ནི་ར། རེད་རེད་རེད། དེ་ངའི་བསམ་འཆར་མ་འགྲིག་རང་འགྲིག་ཡོང་ད། དེ་ངོ་ངོ་མི་ཤེས་ཨ་རེད། དེ་ངོ་ན་ངོ་མི་ཤེས། ཨོ་རེད་རེད། རེད། ངོ་མ་ད་ངས་སོགས་ལས་དབང་ཅིག་རེད་བ། རེད། དེ་འདྲའི་བཀྲ་ཤིས་པའི་ཉིན་མོ་ཅིག་ལ། དེ་འདྲའི་གི་མཛེས་སྡུག་ལྡན་པའི་ས་ཆ་ཅིག་ལ། དེ་འདྲའི་གི་ད་བརྗིད་ཉམས་ལྡན་པའི་གེ་སར་གི་མཁར་གྲོང་འདི་ནང་། འདི་འདྲའི་གི་ཕོ་གསར་ཅིག་དང་མཉམ་པོ་ཚང་མ་ལྷན་འཛོམས་ཅིག་རྩེད་མོ་རྩེ། རེད། ངོ་མ་ང་ཚོའི་ཕ་ཡུལ་ལ་ཕེབས་པ་ངོ་མ་དགའ་བསུ་ཡོད། རེད་རེད་རེད། རེད། དེ་ནས་ཁྱོད་ཚོ་ཕ་ཡུལ་ནས་གི་རང་རང་གི་ཅ་ལག་ཅི་རེ་ཁྱེར་ཟིན་གི་ལེ། ད་ངས་ད་རེས་ཡིན་ཁ་ཅིག་ད་ཕ་ཡུལ་གི་འདི་ཅན་འདི་ངའི་ཆབ་སྒྲུང་དང་པོ་རེད། ཆབ་སྒྲུང་དང་པོ། ཆབ་སྒྲུང་དང་པོ་ནང་ད་འདིའི་དཔར་བླངས་རྒྱུ་ད་སྐད་བླངས་རྒྱུ་ད་ཡོད་མཁན་ངར་གི་བསམ་པ་ཟིག་ད་ངར་གི་ཀུན་སློང་ཟིག་གི་ལས་ནས། དེ་གི་ཡིན་ཁ་ཅིག་ད་འདི་གཙོ་བོ་ངའི་ཁུར་ཟིག་ཅིག་ཡིན་ཁ་ཅིག་རྒྱུ་མཚན་འདི་ཡིན་ཁ་ཅིག་ད་ཕལ་ཆེར་ད་ངར་གི་ཕ་ཡུལ་ད་ད་བོད་གངས་ལྗོངས་ན་གི་གནས་རི་ཡག་པ་ཡོད་རྒྱུ་ད་ད་ཆ་ཡོད་མཁན་འདི་ནང་པར་བཏང་ཡོད་ད། ད་འདི་ཡིན་ཁ་ཅིག་ད་འདི་ངར་གི་ཡིན་ཁ་ཅིག་ད་མི་ཚེ་འདིའི་ཐོག་ད་ན་ངར་གི་ཆི་ཟེར་དགོས་ཡོད། ཆུ་དེ་ཉིད་ལྡན། ཨོ་ཡ། ཨོ་རེད་རེད་རེད། ཡ་ཡ་ཡ། གཏན་ཚིགས་ཟིག་ཡིན་ན། དེ་གི་ད་རེས་ངས་འདི་ནང་མགོ་ཡོང་ཆ་རང་ཡིན་ད། འདི་ཁ་རང་ནས། ནང་ཚེ་ཕུ་ཟེར་རེད་འདི། འདི་ཁ་ཧོ་ཆ་རང་ད་ལོ་གཉིས་གསུམ་ཟིག་བ་ཚེ་ནི་རེད། ལོ་གཉིས་གསུམ་ཞིག་ནང་སྟོང་ཟེར་འདུག་ཨ་རེད། ནང་སྟོང་ཟེར། ཨོ། འདི་ལ་རྒྱུ་མཚན་འདྲ་ཡོད་ཨ་རེད། མ་བྲིས་རང་བྲིས་རེད་གི་ད་རེད། མ་བྲིས་རང་བྲིས་རེད། རེད་རེད། ལགས་སེ་ལགས་སེ་ལགས་སེ། ཡག་མོ་ཅིག་བཟོ་འདུག་རེད་རེད་རེད། ད་ཁྱོད་ནང་གི་ཕལ་ཆེར་ཁོ་གི་བརྙན་ཕར་གྱི་དེ་ཚོ་ཚང་མ་ཁྱོད་གི་ཕ་ཡུལ་གཙོ་བོ་ད་ང་ཚོ་གི་གནས་རི་དེ་འདྲ་མང་པོ་ཡོད་ས་རེད་བ། ཕ་ཡུལ་ད་ལགས་སེ། ལགས་སེ་ལགས་སེ། ཨ་ནི་ང་ཚོའི་ཐད་གཏོང་ཁང་ནང་ལ་ཁྱོད་ཀྱི་ཞལ་མོ་མང་པོ་ཡོད་ཀྱི་རེད་བ། རེད། ཨ་ནི་རྗེས་མ་གོ་སྐབས་འདྲ་བྱུང་ན་ཁྱོད་རང་གི་མིང་ཅི་རེད་ཁོ་ཚོ་ལ་ཅི་རེད་སྤྲད་ན་ཆོག་ར། སེ་ལེ་ཡིན་སེ་ལེ་ཡིན། ལགས་སེ་ལགས་སེ་ལགས་སེ། ཨ་ནི་མཚོ་ཁ་སྒྲོན་གི་ཅི་གི་ཡིན། ངའི་ཕ་ཡུལ་ཉག་ཆུ་རྫོང་རེད། དེ་ཉག་ཆུ་རྫོང་ལ་རེད། ཚང་མ་ཧ་གོ་རེད། བེ་ཤ། རེད། ཨོ་བེ་ཤ་ཡོད་རེད། རེད་བེ་ཤ་གི་ཕ་ས་ཟེར་ར། རེད་རེད་རེད། རེད། དེ་ངས་བེ་ཤ་ཚི་རེ་བྱེད་ཡོང་གི་ཨེ་ན། ཡག་པོ་དུ་ད་ཅི་ལབ་དགོས་རེད། གསར་པ་དུ་གསར་པ་གསར་རྐྱང་དེ། གསར་པ་གསར་རྐྱང་བྱས་ནས་འབོ་དུ་ཨ་རེད། ཨོ་རེད་རེད་རེད། སྐམ་པོ་ཚི་རེ་བྱེད་ཡོང་གི། ཨོ་རེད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 ། དེ་ནས་ཁྱོད། ང་ཚོ་ཕ་ཡུལ་གི་ད། དེ་རེད། ཁྱད་ལྡན་ཐོན་རྫས། རེད་རེད། ཐོན་རྫས་རེད། རེད། ཟ་ནི་ཤོད་རེད། ང་རང་ཚོ་ཕོ་ལོ་ཅིག་ཡོད་རེད་དེ། ཐུག་པ་གི་རེད། ཐུག་པ། ཐུག་པ་ནང་ཕན་ཞིམ་པོ་ཡོད་རེད། ངོ་མ་ཡོད་རེད་བོད་ཤ། རེད། ཕོ་ལོ་དེ་ཞིམ་པོ་ཞིག་གི་ངོ་མ། ང་ཚོ་དེ་ཉག་ཆུ་ཁ་ལ་དེ་བོད་ཤ་གི་ལེ་ཚན་ཅིག་ལེན་འགྲོ་དུས། ང་ཚོ་ཡིན་ན་ཀོང་འགྲོ་མ་འོང་ས་དེ་དེ་ཁོ་ཚོ་གི་ཆུ་མཚོ་བདག་པོ་ནང་འགྲོ་དུས་ང་དེ་ཐེངས་དང་པོ་ལ་དེ་བོད་ཤ་ཟ་ལེ། བོད་ཤ་གི་མ་རེད། བོད་ཤ་དོ་ཟ་མྱོང་། བོད་ཤ་གི་ཕོ་ལོ་དེ་ཐེངས་དང་པོ་ཟ་ལེ། ངོ་མ་ཞིམ་པོ་རྒྱལ་ཁབ་ཕྱི་ནང་གཉིས་ཀ་ད་དེང་སང་འདི་སྤྲང་པོ་འགྲོ་གི་ཡོད། རེད་རེད། ཡུ་ཊུབ་ནང་ལེགས་པོ་ཕན་གྱི་ཟེར་ལེ་ཡིན། རེད། ཁ་རྩང་ཐད་གཏོང་བཟོ་རེད་ལ་ཁྱོད་གི་བོད་ཤ་གསར་པ་ཟ་ཟིན་གི་ལེ། རེད་རེད་རེད། དང་པོ་ཟ་ཆོག་ལེ་རེད། ཟ་ཆོག་རེད། གསར་པ་ཟ་ཆོག་རེད། ད་ཆུང་ཆུང་ཟ་ཆོག་རེད། ཡ་ཡ་ཡ། ཞིམ་པོ་ཡོད་རེད་དེ། དེ་རང་ནི་ཆེན་གི་ང་ནི་ཕ་ཡིན། ལགས་སེ་ལགས་སེ་ལགས་སེ། ད་ཚེ་རིང་ཕ་ཁི་འགྲོ་སུ་ཐུག་པ་ཀི་བཞག་ཐུག་པ་ཀི་ན་དགའ་ས་གོ་ངས་ལྟ་ན་ད་ཕོ་ལོ་ལེན་ན་དགའ་ས་མང་གི། རེད། ཕོ་ལོ་གཅིག་ལས་ཐུག་པ་གཅིག་གི་དེ་ནས་ང་ཚོས་ཅི་ཟེར་གི་རེད་གོ། ཨོ་རེད་རེད་རེད། དེ་ནས་ཐད་གཏོང་། ཨོ་ཡ། ཐད་གཏོང་ནང་གི་གྲོགས་པོ་ཚང་མ་དང་མཉམ་དུ་དཀར་མཛེས་གི་ད་གེ་སར་མཁར་གྲོང་ནང་ནས་མཉམ་པོ་གླིང་ག་ཅིག་གཏོང་ར། རེད་རེད་རེད། ལགས་སེ་ལགས་སེ། ཨ་ནི་ཁྱོད་ཐེངས་གཉིས་པ་འོང་ལེ་ར་ང་ཚོའི་དགའ་སྤྲོའི་གླིང་ག་ནང་། ཅི་འདྲ་འདྲ་གི་ཚོར་བ་མ་འདྲ་འདྲ་ཨང་གི། ལྷ་མོ་ཐེངས་གཅིག་ཐེངས་དང་པོ་སླེབས་འོང་རེད་དེ། ཅི་ནས་ཡིན་ཧ་གོ་བ་ར། རེད། དེ་ངའི་རོ་ཧ་ཁོ་ཚོ་ཕ་ཡི་རེད། རྫ་ཆུ་ཁ། ཨོ་རེད་རེད་རེད། ཁྱོད་རྫ་ཆུ་ཁ་དང་འབྲེལ་བ་དྲང་བོ་ཡོད། ཐེངས་དང་པོ་ལ་བསོད་ནམས་དར་རྒྱས་རེད་ལ། རེད་རེད་རེད། ལགས་སེ། ང་གཉིས་ཀའི་ན་ནིང་དུ་ཨ་ཅོ་དང་ང་གཉིས་ཀའི་མི་འདྲ་དོ། རྫ་ཆུ་ད་རེད་འདྲ། ང་གཉིས་ཚེ་ལས་དགའ་དོ། ད་ཡང་ངེད་གཉིས་ཡ་ད་ད་ཟི་མ་ཤེས་ན་ཁོག་མེད་ག། རེད་རེད་རེད། ཨ་ཅོ་དེ་ག་ལེ་ག་ལེ་ཤེས་རེད་ངས་གོ་དོ། རེད་རེད་རེད། ན་ནིང་ད་མི་ཤེས་དུ་ཁོ་གཉིས་ད་ལོ་ཚེ་ལས་ཡག་གོ། བྲིས་བཟོ་དགོས་ཤི་མི་འགའ། མ་བྲིས་རུང་མ་བྲིས་རུང་བྲིས་རེད་མོ། དེ་ནི་ཁྱོད་གཉིས་ད་མ་འཕྲོད་ན་ཤེས་ས་མི་འགའ་རེད། མིག་གི་ཕར་ཚིག་ཅིག་ལྟ་ད་དེ་ནི་ཧ་གོ་ཡོད་ས་རེད་ཨ་རེད། རེད། ངོ་མ་ང་ཚོས་ངས་བསམ་ན་ཁོ་དང་བསོད་ནམས་དར་རྒྱས་གཉིས་ཀྱི་སྐད་དུ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཁྱོད་སྔོན་མ་མི་གོ་ད་གོ་བའི་གི་རྒྱུ་མཚན་གཅིག་འདྲ་གཅིག་ཅི་རེད་ཟེར་དུས་ཕན་ཚུན་འབྲེལ་འདྲིས་མང་བོ་ར། ཐེངས་དང་པོ་མ་གོ་ན་ཐེངས་གཉིས་པ་གོ་ར། ནི་ང་ཚོའི་དགའ་སྤྲོའི་གླིང་ག་འདྲ་ཞིག་ནི་མདོ་དབུས་ཁམས་གསུམ་གི་གྲོགས་པོ་ཚང་མ་འདི་ན་ཡོང་སྐད་ཆ་ཚང་མ་བོད་སྐད་རྐྱང་རྐྱང་བཤད་འོང་དེ་ནི་ད་ག་ལེ་ག་ལེ། ལོ་དང་པོ་སྤྲང་བོ་ཅིག་མ་འཕྲད་ན། ད་ལོ་གཉིས་པ་ནི་བཙན་འོང་དེ་ནི་འཕྲད་འོང་སོང་ག་ལེ། ལོ་གསུམ་པ་ནང་ལ་ཁྱོད་རྫ་ཆུ་ཁ་སྐད་བཤད་འོང་རྒྱུ་རེད། ལགས་སེ་ལགས་སེ། ད་ཆང་ནི་མ་འགྲོ་ཚར་རེད་ད། སེམས་སོང་རྒྱུ་ཨ་མདོ་གི་རྫ་ཆུ་ཁ་སྐད་ཚང་མ་འདྲ་འདྲ་རེད་པ་རེད། རེད། ཨ་མདོ་གི་ཉན་ནི་སྙན་པོ་ཅིག་རེད་ཨ། རེད་རེད་རེད། ཤེས་ད་གི་ངོ་མ་ཆེ། ལགས་སེ་ལགས་སེ་ལགས་སེ། ཉན་ནི་སྙན་པོ་ཅིག་རེད། བཤད་ནི་དཀའ་མོ་ཅིག་རེད། ལྷ་ས་གི་ལྷ་ས་གི་ཚང་མ་ཤེས་ད་གི། ཨ་ལ་ད་སྐད་ཆ་དེ་མང་པོ་ཅིག་བཤད་དགོས་འདུག་ལ་རེད། རེད་རེད། ཕན་ཚུན་ལ་བརྡ་དེ་མང་པོ་ཅིག་སྤྲད་དགོས། ལགས་སེ་ལགས་སེ་ལགས་སེ། ཡོ། འབད་ཤིང་གི་ཡོ་ཡོང་ང་འབད་འོང་འགྲོ། ཨོ་ཡ་ཨོ་ཡ། ཁྱོད་གཉིས་ཡོང་མ་འགྲོ་ནས་བརྙན་ཐུང་ལས་གི་ལེན་ས་རེད། ཨོ་ཡ། ཡོ་ཡོ། ཨོ་ཡ་ཨོ་ཡ་ཨོ་ཡ། བེ་ཤ་ཕག་མ་འགྲོ། ཨོ་ཡ། ཨོ་ཡ། ད་འདི་ང་ན་ཁུ་འགྲོ་གོ་ཧོ། ཡོ་ཡོ་ཡོ་ཡོ། དུད་འགྲོ་ཆེ་ལ་ཡིན་ཡོ་ཡོ། ཨ་ནི་འདི་ས་འདུག་ནས་ཐུང་གོ། ཨོ་ཡ་ཡ་ཡ་ཨོ་ཡ། ཚེ་རིང་། ཚེ་རིང་། ཨོ་ཡ། ད་ངེད་གཉིས་ཚུགས་པ། ད་རྗེས་མ་དེ་རེད། ཐ་མ་དེ་རེད་ལེ། ད་ཅི་ཡེ་ཤུ་ནི་ཚེ་འོང་གི་ལ་ལ་ཐི། ཡེ་ཤུ་ནི་ང་ཚོ་གི་གྲོང་བ་བསམ་འགྲུབ་ར་རེད། རེད། གྲོང་བ་བསམ་འགྲུབ་ད་དེ་ནི་ཆབ་མདོ་དམག་ཁུལ་ནས་ཅིག་འོང་གི་དེ་ལ། གཞས་གཏོང་བཞིན་གཏོང་བཞིན། གཞས་གཏོང་བཞིན་གཏོང་བཞིན། བཀྲ་ཤིས་ལྷ་འཛོམས་ཡིན་ནི་མི་གཞས་གཏོང་ཙེ་འོང་ན་མི་ཤེས་ཨ། རེད་རེད་རེད། གྲོང་བ་བསམ་འགྲུབ། ཚིག་ཐག་ཐུང་ཐུང་ཉན་ལོ་ཟིག་སྐད་ཐག་ཐུང་ཐུང་འགྲོ། ཨོ་ཡ། སྒྲ་སྙན་གྱི་ཁུ་ཙེ་འོང་། བཀྲ་ཤིས་བདེ་ལེགས། ཡོ། བཀྲ་ཤིས་བདེ་ལེགས། འདི་ན་བཞུགས་ཤོག་བཀྲ་ཤིས་ལྷ་འཛོམས་བཀྲ་ཤིས་བདེ་ལེགས། ཨོ་ཡ། ཡོ། འདི་ན་བཞུགས་ཤོག་ཨོ་ཡ། སྒྲ་སྙན་གྱི་ཁུ་ཙེ། ད་ཚེ་རིང་འདི་ལ་སྤྲང་བོ་ཅིག་ལེན་འོང་ཟེར་ར་ཧ་རེད། ཡ། དེ་ནི་ཐེངས་དང་པོ་དཀར་མཛེས་ཡིན་དོ། རེད་རེད་རེད། ཐེངས་དང་པོ་རེད། ཨ་ལས། རེད་རེད་རེད། ཡོང་ཅི་འདྲ། ཁྱེད་རྒྱུན་ལ་ཡིན་ན་ཁ་ཚེ་ད་ཕ་ལ་ཡང་སྐྱེལ་གྲོང་ཡང་འགྲོ་ཁྱེད་དུ་ལམ་ཁ་ལ་རེད་འདུག་རེད་མ་གཏོགས་རེད་རེད། ང་ལ་འདུག་མ་མྱོང་། དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། བཀའ་དྲིན་ཆེ། དེ་ནས་དེ་རིང་འདི་པོ་ཚུ་དཀར་མཛེས་ལ་ཐོན་ནས་སེམས་པ་ཧ་ཅང་སྐྱིད་པོ་སོང་། དེ་ནས་སྣང་བ་ཧ་ཅང་སྤྲོ་སོང་། དེ་ནས་རང་ཉིད་ཀྱི་བྱ་གླུ་དབྱངས་སྒྱུ་རྩལ་གྱི་སྤྱི་ཚོགས་དབྱངས་སྟོན་ནང་གི་སྤྱི་ཚོགས་ཀྱི་ར་ད་རོལ་མོ་མང་པོ་ནང་སྤྱི་ཚོགས་ཀྱི་ཀླད་པ་ནང་འཛུལ་སོང་ཟེར། ཨོ་རེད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 ། ངེད་ཚོ་དཀར་མཛེས་འོང་ཚར་དུས་ཁྱོད་ལ་ས་གཙང་བཟོ་རྒྱུ་ག་འདྲི། ཟེར་ལེ། འཚོ་བ་འདྲ་ཅིག་སྟེར་ཡོད་ས་རེད། མང་པོ་ཅིག་འོང་ས་རེད་བ། དངོས་གནས་ཡག་པོ་བསྟན་ཚར། ད་གི་ས་ཆ་ག་ནས་བལྟས་ན་འགྲོ་གི་རེད་ལ། རེད་རེད་རེད། དེ་མ་རེད། ཁྱད་པར་དུ་ངེད་ཚོ་བཏང་བ་རེད། ས་གཙང་འདྲ་བཟོ་མི་འོང་། ཟེར་ལེ། རེད་རེད་རེད། ལགས་སེ་ལགས་སེ། ཨ་ནི། བཀྲ་ཤིས་ལྷ་འཛོམས་ཐེངས་དང་པོ་ཡིན། ཐེངས་དང་པོ་ཡིན། ཨ་ལས་ཁྱོད་འོང་མ་མྱོང་ཟེར་ལེ། ཉི་མ་ཡོང་མྱོང་མེད། ཨ་རེད། ང་དེ་ནས་ས་ཆ་སྐྱིད་པོ་རེད། ཨ་རེད། ཨང་གི། དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། ཨོ་ཡ། དེ་ལྟ་དུས་ང་རང་ཡིན་ན་དེ་ཁམས་པ་བརྙན་འཕྲིན་ལས་ཁང་དགའ་སྤྲོ་གླིང་ཁ་དེ་ནས་ཞུ་ཐུབ་པ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ངེད་ཚོ་ང་ཐུགས་རྗེ་གནང་ཞུ་གི་ཡིན། ངེད་ཚོ་གི་དགའ་སྤྲོ་གླིང་ཁ་གི་ཁྱིམ་མི་གཅིག་རེད་ཚར་བ་ད། རེད་རེད་རེད། དངོས་གནས་རེད། ལགས་སོ། ཨ་ནི་ཁྱོད་གཉིས་ཚོགས་པ་གཉིས་ཅི་ལྟ་ཡིན། ངེད་གཉིས་ཀྱི་ཚོགས་པ་གཉིས་ལ་ལས་ཀྱི་མདུད་པ་ཟེར། ལས་ཀྱི་མདུད་པ། ཕ་ལ་མི་གཅིག་དེ་འདྲའི་ཚུལ་ལ་ཞེ་གཅིག་གཟིགས་ཤོག་ཕ་ལྟ་གི་རུ་གོ། རེད། ད་ཁྱོད་ངེད་གཉིས་མ་ལྟ། རེད། ལགས་སོ་ལགས་སོ། ངེད་མིག་ཅིག་ལྟ་ཟེར་རྒྱུ་མཚན། རྒྱུ་མཚན་ཅི་རེད་ཟེར་ན་ད། ངེད་གཉིས་ཐེངས་དང་པོ་དཀར་མཛེས་ལ་ཡོང་ལ་རེད། ལགས་སོ། དེ་ཡོང་ལ་ཅི་འདུག་གི་རེད། ད་མོ་ཕ་ཡི་སྨར་ཁམས་ནས། ང་ཕ་ཡི་སྐྱེ་རྒུ་ནས་རེད། དེ་ནས་ངེད་གཉིས་ཐེངས་དང་པོ་དཀར་མཛེས་ནས་ཡོང་ནས། དེ་ནས་ད་ཅི་འདུག་གི་རེད། ང་ཚོ་ལེ་ཚན་གི་ནང་ན་ཅི་འདུག་གི་རེད། ད་རྫོང་སར་དགའ་སྤྲོའི་གླིང་ག། རྫོང་སར་གི་དགའ་སྤྲོའི་གླིང་ག་རྫོགས་གི་རེད་ལེ། རེད་རེད་རེད། དེ་བོ་ཆེད་དུ་ད་ངེད་གཉིས་ལས་དབང་གི་ཅི་འདུག་གི་ར། གེ་སར་དང་འབྲུག་མོ་གི་ད་འདྲ་གི་ལས་དབང་གི་རྟེན་འབྲེལ་གི་ཐོག་ནས་དེ་གི་ལས་ཀྱི་འདུན་པ་ཞེས་པའི་གི་ད་མིང་སྟོག་ལེ་ཡ། རྟེན་འབྲེལ་ཡག་པོ་གི་ངང་ནས། རེད་རེད། ང་འདྲ་ཡང་ད་འདྲ་རེད་ཡང་། མི་དེ་ཡག་པོ་བཏགས་སོང་། ལས་འབྲས་འདུན་པ། རེད་རེད། ལས་ཀྱི་འདུན་པ། ད་དེ་ཡ། རེད་རེད། ངོ་མ་རེད། དེ་རེད། ངས་བསམ་གྱི་ལས་ཀྱི་རེད། ངོ་མ་རེད། རེད་རེད་རེད། ད་དེ་ཡ་དེ་འདྲ་མང་པོ་ཟེར་མི་ཉན་མི་སང་ཉིན་ཁྱི་ལས་འབྲས་འདུན་པ་ཟེར་ནས་གླུ་ཅི་ཟེར་གྱི་གཙང་བ་རེད། འདྲ་མི་འདྲ། ཨོ་ཡ་འདྲ་མི་འདྲ། རང་ཡང་འདྲ་མི་འདྲ། ཨོ་ཡ་མགྱོགས་པ་དམའ་མོ་རེད། རྨོངས་གླུ་རེད། དུས་ར། ལགས་སེ་ལགས་སེ། ཨ་ནི། ཁྱེད། སྐེ་རགས་ཅི་རེད་གོ་ཕ་ཡུལ་ནས། ད་ཡིན་འདྲ་ཁ་ཚོན་ནི་སྐེ་རགས་རེད། སྐེ་རགས་རེད། སྐེ་རགས་ཟེར་ན་རྫོགས་རྒྱུ་མ་ད་སྐེ་རགས་ནང་གི་རྒྱན་ཆ་རྫོགས་གི་རེད་ལེ། དེ་ང་ཚོ་ད་ཨ་མྱེས་ཡོད་མྱེས་ཕ་མྱེས་ཡོད་མྱེས་དོན་དག་གི་ཡག་པ་རྫོགས་གི་རེད། དེ་དོན་དག་ཟེར་ད་ང་ཚོ་སྐྱེ་གི་ལ་ད་ཨ་འདྲ་མང་པོ་རེད། ཨ་འདྲ་སྐེ་རགས་མང་པོ་རེད། ཐག་བཞག་ཟིག་རེད་འདི། ཨོ་ཐག་གི་ཟིག་རེད། ཐག་གི་ཟིག་རེད། ཐག་གི་ཟིག་རེད། དེ་ནས་ངོ་མ་ཞིག་ཐག་ཐག་ངོ་མ་དངོས་གནས་ཐག་གི་ཟིག་རེད། དེ་ནས་ཁྱོད་ཚོ་གི་ར་ང་དུས་རྒྱུན་དུ་ད། ཀྱི་ཚུར་ལ་ཨིན་ཙམ་འགྲོ་དེ་ནས་རང་གི་སྒྱུ་རྩལ་གི་ཐོག་འགྲོ་དེ་རེད་ལ། དེ་མ་རྒན་གི་ང་ཐག་ཟིག་རེད། དྲིན་ཆེན་མ་གི་ང་ཐག་ཟིག་རེད། ད་ལྟ་ཚེ་འདི་ད་ཁྱོད་ཚོ་གི་ར་ངེད་རང་བསམ་ཁྱོད་ཚོ་ཁྱད་ཆོས་ལྡན་པ་ཅིག་ད་སྐེ་རགས་ཟེར་མི་འདྲ་དེ་འདྲ་ཟིག་རེད་ཡང་། འདི་ཚིག་ཏུ་བཙོང་གི་བཙོང་ཨ་མ་གི་བཙོང་འགྲོ་ལེ་རེད། རེད་རེད་རེད། ཡང་འཕྲལ་དུ་མགོ་ནས་ད་ལ་རྒྱུ་དང་ཚུར་ཡ་རྒྱུ་འཕྲལ་དུ་ཕལ་ཆེར་ལོ་ངོ་100་ནང་རྒྱལ་ཁ་རྒྱབ་ལོ་རྒྱུ་རེད། ས་ང་ཚེ་འདི་རྫོགས་གི་རེད་ལ། རེད་རེད། ད་ལྟ་ཡོད་པ་ད་མ་ལ་མ་ལ་ད་དུ་ར་དེ་ཕ་འཇུ་ནི་རེད། དེ་ནས་ཁྱོད་ཚོ་གི་ར་ང་ཚོ་ན་གཞོན་ནང་གི་ད་ཨ་འདྲ་ལ་ཁྱོད་ཚོ་གི་ར་ང་ཚོ་བོད་མི་རིགས་ཀྱི་ཁྱད་ཆོས་གི་ད་གོས་དང་ཨ་འདྲ་སྐེ་རགས་ག་ནས་ཡིན་ན་ད་མེད་པ་དང་རེད་ད། དེ་ནས་ཁྱོད་ཚོ་གི་ར་ང་ཚོ་ན་གཞོན་གི་ཚབ་བྱས་ནས་དེ་ནས་ང་ཚོ་བོད་མི་རིགས་ད་ཁྱོད་ཚོ་གི་ར་སྐེ་རགས་ཡིན་ན་དེ་སྲོལ་རྒྱུན་གི་རིག་གནས་ད་ང་ཚོ་བོད་གི་འོ་རེད། ད་མང་པོ་རེད། འཕྲལ་དུ་རྒྱལ་ཁ་རྒྱབ་ད་ན་རྒྱལ་ཁ་རྒྱབ་རྒྱུ་མཚན་ཡག་པོ་ཚིག་གི་སོང་གི་སོང་རེད་རེད། ལག་ཤེས་དེ་ཚོ་རེད་ད། དངོས་གནས། རེད་རེད་རེད། ངོ་མ་རེད། ད་ང་ཚོ་འདྲ་བྱས་ན་དྲན་རྒྱུ། ཕ་ཡུལ་གྲོགས་མོ་འོང་འདུག་རྒྱུ་རང་མ་རང་ག་ན་ཡིན་ནོ་ལས་ཀ་འགྲོ་འགྲོ་གི་རེད་བ། རེད། དངོས་གནས་རེད། དྲིན་ཆེན་ཨ་མ་གི་ཐག་ཟིག་གི་སྐེ་རགས་ཀྱི་ནང་ཡིན་ན་ངོ་མ་རང་གི་ལུས་དང་མ་བྲལ་ནས་བཏང་འགྲོ་འདི་ན་ཡང་ངོ་མ་ད་སེམས་ཉིད་མཐུན་པ་ཅིག་རེད། རེད་རེད། ངོ་མ་རེད། ལགས་སེ་ལགས་སེ། ཨ་ནི་བཀྲ་ཤིས་ལྷ་མཚོ་ཁྱོད་ཅི་ཁ་ཡོད། ཅི་ཟིག་ཁ། ཨ་ཡེ་རིན་པོ་ཆེ་ཁ་ཡ་གྲོགས། ཆབ་མདོ་སྨར་ཁམས་ཚ་ཁ་ལོ་གི། ཚ་ཁ་ལོ་གི། ཚ་ཁ་ལོ་གི་རྒུན་ཆང་རེད། རྒུན་ཆང་། རྒུན་འབྲུམ་གི་ཆང་། ཆང་མང་པོ་རྒུན་འབྲུམ་གི་ཆང་། ད་རྒུན་ཆང་དང་འོ་མ་འདྲ་འདྲ་ཆི་འདྲ་ཅིག་ཡོད་རེད་ཟེར་ན་དེ་ཚོ་ཞིང་ཁ་ནས་རྒུན་ཕར་བཏོག་དེ་ནས་འོ་ད་རེ་ཟེར་གི་རེད། རྒུན་ཚོ་བཀོག་ཚར་བ། བཀོག་ཚར་དུས་སོ་སོ་གི་ཆང་བཙོ་དེ་ཆང་ཕར་རྙེད་གི་ཟེར་ན། ད་ཆི་འདྲ་ཟེར་གི་རྒུན་ཆང་གཞན་མ་ལ་མ་འདྲ་ཆི་འདྲ་ཅིག་ཡོད་རེད་ཟེར་ན་སྔོན་ལ་འཐུང་དུས་ཏོག་ཙམ་ཅིག་སྐྱིད་ཚོར་ཚོར་འདྲ་ཅིག་སྐྱིད་པོ་འདྲ་ཅིག་སྐྱིད་པོ་འདྲ་ཅིག་ད་ཏོག་ཙམ་ཅིག་མང་ཙམ་འཐུང་ན་རེད་བ། རེད་རེད་རེད། ཏོག་ཙམ་ཅིག་མངར་མོ་འདྲ་ཅིག་རེད་རེད། དེ་ང་གི་བྲོ་བ་ལ་དེ་ནས་ད་རིང་ང་ཚོ་གི་བྲོ་བ་ཅིག་ལྟ་ན་ཡག་མོ་ཡོད་ས་རེད། དེ་ནས་ཇེ་རྒྱས་ཇེ་རྒྱས་ཇེ་བཟོ་ཇེ་བཟོ་རེད་རེད་ལེ། ཡང་དེ་ ནང་ང་གཏོང་རེད་ལེ། ཡང་ད་ཐོང་གི་སོང་གི་སོང་། ལགས་སེ་ལགས་སེ་ལགས་སེ། ད་སང་ཉིན་གནངས་ཉིན་ལས་ཀ་གཏོང་འགྲོ་རེད་ཁ་པུ་ནི་རེད་བ། ལགས་སེ་ལགས་སེ། ཡོ་ཡོ་ཡོ། རེད། ཨ་ནི་ད་སོ་ཀྲུང་དབྱང་སང་འགྲོ་གི་ཟེར་རེད་ལེ། དཀར་མཛེས་འདྲ་འདི་ནི་མཛེས་སྡུག་ལྡན་པའི་ས་ཆ་ཅིག་ད་བཙལ་འོང་དུས། རེད་རེད། ས་གཙང་བཟོ་སོང་ནི་ཕལ་ཆེར་ས་གཙང་བཟོ་སོང་ལ་དོན་དག་དངོས་གནས་དྲང་གནས་སྐྱིད་སྡུག་རེད། ད་སེམས་ནང་གི་དོན་དག་དྲན་ཚུལ་ཟིག་ཡོད། དེ་ནས་རེད་རེད་རེད། དཀར་མཛེས་ནོར་བུ་གླིང་ག་མཛེས་སྡུག་མི་སྡུག་དཀར་མཛེས་ནོར་བུ་གླིང་ག་ཁྱེད་ཚོ་ཡི་གེ་རེད་ཟེར། དཀར་མཛེས་ནོར་བུ་གླིང་ག་དཀར་མཛེས་ནོར་བུ། མི་མཛེས་མ་འདུག་མ་སོང་། མི་མཛེས་མི་འདུག་མ་སོང་། དཀར་མཛེས་གེ་སར་གླིང་ག་དེ་ནས་ཁྱེད་ཚོ་ཡི་གེ་རེད། དཀར་མཛེས་ཡུལ་ལ་ཆགས་ཡོད། དཀར་མཛེས་ཡུལ་ལ་ཆགས་ཡོད་ཟེར་ན་ཆུ་སང་གི་རེད། ངས་གཙང་བོ་ལེན་གི་ད་ཁྱོད་ དེ་ནས་དོན་དག་ཟིག་ངོ་ནས་ཁྱེད་ཚོ་ང་བསམ་ཚུལ་ཟིག་ང་བསམ་བློ་གི་ནང་ནས་ད་ཁྱེད་ཚོ་ར་ང་རོལ་མོ་བཟོ་ར། དེ་ངའི་རྣམ་པ་ཚོ་ལ་ཁྱེད་ཚོ་གི་ར་ས་གཙང་གི་ཆེད་དུ་ངས་ཁྱེད་རྣམ་པ་ལ་བཙན་པ་ཅན་ཡིན་བ། ཨོ་སི་ད་སུ་ནས་ཡོང་ལེ། ད་ལྟ་ངས་ཡོ་ཡོ་ཡོ། དེ་ནས་ད་ལྟ་དུས་རྒྱུན་ར་ཁ་ཚོ་ད་རྒྱ་གི་དེ་ནས་ཁྱེད་ཚོ་གི་ར་ང་ཚོ་དེ་ཡིན་ཡ་བ་ར། ད་ང་ཚོ་དེ་རོལ་དབྱངས་གི་དེ་འདྲ་འདྲ་གི་བ་ར། ཁྱོད་གྲུ་ས་གཅིག་ཁོང་། གྲུ་ས་གྲུ་ས་གཅིག་ཁོ་ན་ཡག་པོ་རེད་འདུག་ད་ད་ལྟ་དུས་ཚོད་གི་དེ་ནས་ང་ཚོ་ ད་ཁྱོད་བསམ་བློ་གཏོང་། ངས་བསམ་བློ་ཡག་པོ་གཏོང་རེད་ཨང་། རེད་རེད་རེད། མདོར་བསྡུས་ཟིག་མདོར་བསྡུས་ རེད། ད་ཁོ་འདྲ་ཞིག་ནི་ང་ཚོ་བོད་ཀྱི་ན་གཞོན་རོལ་དབྱངས་པ་ངོ་མ་རེད་གོ། ད་མང་པོ་ཡོད་རེད། རེད། དཀར་མཛེས་ནོར་བུ་གླིང་ལ་མཛེས་སྡུག་མ་འདུག་མ་སོང་། དཀར་མཛེས་གེ་སར་གླིང་ག་གངས་ལྗོངས་ང་ཡི་ཕ་ཡུལ། དཀར་མཛེས་ནོར་བུ་གླིང་ག་ནོར་བུ་མི་འདུག་མ་སོང་། དཀར་མཛེས་ནོར་བུ་དཀར་མཛེས་ནོར་བུ་དཀར་མཛེས་ནོར་བུ་མ་ མ་གྲོ་མོ་ཡག་ཤོས་རེད། རེད། སྙན་མོ་སོང་། ཡང་ཡག་དྲག་དུས་ཚོད་ཐུང་ཐུང་ནང་ན་འདི་འདྲ་སྙན་པོ་བརྩམས་ཐུབ་ན་ཨ་རེད། རེད། ཚིག་དང་ཚིག་ཧ་ལས་པ་རེད། རེད་རེད་རེད་རེད། ད། བཀའ་དྲིན་ཆེ་བཀའ་དྲིན་ཆེ། ཕ་བཏང་འོང་དེ་གླུ་ལེན་དེ་ཕ་བཏང་རུ་ཡོངས་འཛིན་འདྲ་རེད་འོང་ད་ལ། འཛིན་ཆེན་མོ་འདྲ་ཚོ་རེད། རེད་རེད་རེད། ལགས་སེ་ལགས་སེ་ལགས་སེ་ཡོ་ཡོ་ཡོ། ཤོག་ཟེར་ཞིག་ཁོ་ཚོ་ཡོང་པས་འོང་འགྲོ། ཡ་ཡ་ལགས་སེ་ལགས་སེ། ཨ་ནི་ཁྱོད་གཉིས་མར་འགྲོ་ནས་རེད། རེད་རེད། ཁོ་ཚོ་བརྙན་ཐུང་ཕ་གི་ཇི་ལྟར་སོང་ཕ་ཅི་ཕ་རེད། ཨོ་ཡ་ཨོ་ཡ། ངོ་མ་ཁྱོད་གཉིས་ཁང་མི་ཁང་རེད། རེད་རེད་རེད། ང་ཚོའི་ཐད་གཏོང་དང་གི་ད་གྲོགས་པོ་གྲོགས་མོ་ཚང་མ། རེད་རེད། འུ་ཚང་གི་གླུ་དེ་ཚོ་ཉན་གྱི་དགའ་མཁན་མང་པོ་ཡོད་རེད་གོ། རེད་རེད། དངོས་གནས། ཨ་ནི་འུ་ཚང་དུས་ཚོད་ཐུང་ཐུང་ཅིག་ནང་འདི་ནས་སྐད་བརྡ་ཅིག་བཟང་ན་ཞུ་གོ་ག་ལེ། ཨོ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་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 རེད་རེད་ཡ་ཡ། ཁྱོད་གཉིས་ཕར་འགྲོ་ནས་རེད། ཁྱོད་གཉིས་ཕར་འགྲོ་ལེ་ཡང་དེར་ཆེ་རེ་ལ་མི་བྱ། སང་ཉིན་ལས་ཀ་གཏོང་བ་རེད། དེ་ནས་དགུན་འགྲོ་ཆུང་དེ་ཁུ་ཤོག་ཨ། རེད་རེད་རེད། སེམས་འདྲ་མི་དགོས་ད། ཡ་ཡ། ཁྱོད་དེ་དུ་ནང་ཡིན་ནོ་ད། ཡ་ཡ་ཡ། ཚེ་རེ། ཨོ་ཡ་ཚེ་རེ། ཡོ། ཨོ་རེད། རེད། ཨོ་ཡ་ད་སྐུ་མགྲོན་ཚང་མ་གྲོངས་ཚར་དེ་ལས། འགྲོ་ཚར་དེ་ཁྱོད་ད་ནི་དཀར་མཛེས་འོང་ནས་ཁྱི་ནང་བཅུག་ཡོད་ཙེ་དེ། ད་ཉི་མ་གཉིས་གཉིས་འདྲ་ཅིག་རེད་དེ། དོན་གཉིས་བཙལ་མ་དེ། ད་ན་ལས་ཀ་བྲེལ་བ་འདྲ་ཆེ་ནས་དེ་ནི་བཙལ་ས་མི་འགི་ལ། ཁ་མི་འགི་ཨ་ཡོ། ང་ཁ་ཚོ། ཉི་མ་ཁ་ཤས་ན་ལས་ཀ་སེ་ཚར་མཚན་ལ་ཡ་ཁ་ཤས་སོང་ལེ་ཡ། ཨ་རེད། མ་གཏོགས་བུ་མོ་གི་མ་རྩ་འདུག་གི་ཅི། བུ་མོ་ཐུག་ཡོད་ཤི། ཐུག་འདུག་ཐུག་ཤོང་ཨ། རེད་དེ་ད། ཕ་ཡུལ་ལ་ཨ་ཕ་ཨ་མ་གཉིས་ས་ཅུ་བཙལ་མ། ཨ་ཕ་ཨ་མ་གཉིས་ས་ཨ་ཡ། ཨ་ཕ་ཨ་མ་གཉིས་ཨ་ཕ་ནང་ཡིན་ན་ཚེ་ཁ་པར་རེ་རེ་རྒྱན་དུ་ལེན་གི་ནང་། རེད་རེད་རེད་ཟེར་ལེན། ལས་ཀ་ཅི་རེད་ཐི་ལས་ཀ་ཅི་རེད་ཚེ་ལས་ངན་རེད་ཕ་མ་ཚང་མ། ང་སུ་ཅི་དུས་ཆེན་ནི་བཙལ་འོང་ཨ་ཟེར་ཨ་ཅི་བཙལ་ནི་ཏོ་ཅི་དགའ་ས་རེད་ཚེ་ཐུན་རེད། ཨོ་ཟེར་ལེན། ཐུན་རེད་རེད། ད་ཤེས་ཀྱི་མ་རེད། ཕལ་ཆེར་ང་ཚོ་ལས་ཀ་བསྐྲུན་འདྲ་ཚར་དེ་ཡོང་ཅིག་འགྲོ་ཆོག་རྒྱུ་རེད་ལེ། རེད་རེད་རེད། ཁ་ཚོང་ངས་ཚོང་ད་ན། ཁོ་ཚོང་ཁོ་ཚོང་སྐུ་མགྲོན་ཚོང་སི་ས་སོང་ལེ་ཡ། ཨོ་ཡིན། ཁོ་ཚོ་ཡིན་ན་མེད་ཉ་དང་པོ་གང་ཅི་ས་ཡིན་ན་འགྲོ་ནས་ཨ་ལ་ཅི་ས་ག་ལེ། ད་ཨ་ལ་ས་ས་ཏོག་ཏོག་ངས་ཚོ་སྒོ་རྩ་རེད་འདུག་ག་ལེ། ཨོ་ཨོ། ད་ནི་ངས་ད་ན་ནི་ག་ནི་སྐྱོན་སྐྱོན་ལྟ་འདི་ཟིན་ཅི་རེད་ཟིན་དུ་བུ་མོ་མི་བཙལ་ཞུས་ན་ད་ནི་ཁ་མི་ཉན་ད། ཨོ་རྗེས་ལ་རྒྱུག་འོང་། རྗེས་ལ་འགྲོ་གི་ད་ཨ་མ་ཁ་ཁྲི་ང་འགྲོ་གི་ད་ཟེར་ནས་ཨ་མ་ཚོགས་འདུ་མ་ཚོགས་ཁྱི་ནོ་ཡ་ཤོག་ཅི་འདི་ཟེར་ཨ་ཡ། ཟེར་ལེ། ད་འདི་ཟོ་ཚ་དེ། ང་ཚོ་བུ་མོ་ད་ང་ཡ་འོང་ལེ་ཡ་ཟེར་ཁ་པར་ཅིག་རྒྱག་ཟིན། དེ་ནི་ཁ་ཚོ་རེད་ཟེར། ཨ་ཁྱོད་རྫུན་བཤད་ལེ་རེད། ཁྱོད་འོང་རྒྱུ་ཅིག་མིན་ག་ཟེར་ཟེར་འོང་ད། དེ་ནི་ད་དེ་རེད་སོང་ད་ཁོ་སྐད་ཆ་འདྲ་བཤད་ཤི་ཚར་རེད་ཨ་རེད། བསམ་བློ་གཏོང་ཤི་ཚར་རེད། དེ་ནི་ད་ཨ་ཕ་གི་རྫུན་འདྲ་བཤད་དུ་སོང་ན་ད་ཡང་སེམས་ནང་ལ་ང་རང་ཨ་རེད། རེད་རེད། རེད་ས་མི་འགི་འདྲ་སོང་ད། རང་ཕ་མ་རེད་ཚར་རེད། དེ་འདྲ་རེད་འགི་ལེ། ངོ་མ་ངོ་མ་དེ་འདྲ་གི་འཚོ་བ་མིན་གི། ད་པ་འདྲ་རྒྱུ་ག་ཞིག་ཀི་ཀི་ཞིག་ཡོད་ངའི་ཁ་པར་ཅིག་ནང་ལ་ནང་ཡིན་ནོ་ཁོ་ཚོ་ཀི་ཁ་ཚོ་ང་མ་འོང་དུས་ག་མགོ་སྐོར་འོང་གི་ལེ་མེད། དེ་ནི་ཁོ་དང་པོ་ཕ་འགྲོ་ནི་ཁོ་རེ་ས་ཅིག་ག་ཞིག་ཅིག་ཕ་ཉོ་ད་དྲང་བ་ཤེས་རེད། ཨ་མ་གི་ཅིག་ཉོ་ཤི་སི་ཧ་ཟེར། དེ་ནི་བཞག་འོང་ཚ་ཁ་ཚོང་ཁོ་ཚོང་གི་བརྙན་ཐུང་བཀང་འོང་དྲ་ཨ་ཕའོ། ཁོ་ཚོང་རི་མགོ་དུ་ཚོང་ཡ་ཆང་རེ་ཤིང་ག་ངོ་མ་མ་རྩ་དྲང་འགྲོ་སོང་། ལུས་པོ་བདེ་མོ་ཡོད་ཟིག་གོ། ལུས་པོ་བདེ་མོ་ཡོད་རུ་ཁོ་ལོ་རྒྱ་ཤི་རེ་ཤི་རེ། སེ་ལི་ཡིན། ད་རི་རི་མགོ་འཇག་འགྲོ་རེད། ད་རི་རི་མགོ་འཇག་འགྲོ་སོང་། ཁོ་ཚོང་ཡིན་ན་རི་ཐུག་ལ་ཡ་འགྲོ་སོང་གི་ལེ། གཏོང་སྒོ་ཡོད་ལ་ཨ་རེད། གཏོང་སྒོ་ཡོད་རེད། ཡ་ཡ་ཡ། ང་ཚོ་ཨ་ཕ་མ་གཉིས་པོ་ཉོ་རུང་ཡོད། ཉོ་རུང་ཡོད་ར། ཡོད་རེད། ཁོ་གཉིས་ཡོད་ད། བྲེལ་བ་བཟོ་ནས་ཁོ་གཉིས་ཁོ་མོ་ཁོ་འདྲ་བཟོ་འགྲོ་བསྡད་ཤིག་རེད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 ། ད་ངོ་མ་ང་ ཚོ་བརྩེ་ས་མ་རེད་ད་ཅི། རེད། ཁྱིམ་ཁྱིམ་ཁྱིམ་ཟེར་ནོ། ཕ་ཡུལ་ཕ་ཡུལ་ཕ་ཡུལ་ཟེར་ནོ། ད་ངོ་མ་རང་ཁོ་སང་ཁོ་ཡུལ་གཙོ་བོ་དེ་འདྲ་ཞིག་ན་དྲིན་ཆེན་ཕ་མ་གཉིས་རེད་འགི་རེད། ཕ་མ་གཉིས་ག་ན་ཡོད་ན་དེ་ནི་དེ་ཁྱིམ་རེད་འདུག་གི་ལ་ངོ་མ་རེད། ཕ་ཡུལ་དེ་བས་དེ་འདྲ་འདྲ་ཞིག་ངོ་མ་རེད། ངོ་མ་འདྲ་ཅིག་ཡིན་ན་ད་ལོ་ཏག་ཏག་མེད་སོ་རྒྱུ་ར་ད་ནི་ཕ་མ་གཉིས་སྐྱོན་སྐྱོན་ཡ་ས་ཨ་ཙེ་ད་ད་ལྟ་འདྲ་ཞིག་ནི་ཡང་བདེ་སྐྱིད་ཀྱི་དྲན་པ་ཅིག་མང་ཚ་ལ་བུ་མོ་ཡོད་རེད་ལ། རེད་རེད་རེད། ད་ནི་ངོ་མ་ཅན་གི་ཕི་ཉི་མ་གཅིག་མི་གི་དུ་ཆུ་ཚོད་གཅིག་ཡིན་ན་ང་ཤི་གཅིག་གི་རེད་རེད་ད་ཁོ་ཚོ་ཐུག་རུ་ས་དྲང་མོ་རྒྱུག་ཤོང་འདྲ་དེ་ལ། ང་གཉིས་འཇུག་པ་ཚོ་ལེན་ཚད་དེ་པ་ནི་དེ་ནི་དགའ་དགའི་ཚོ་ལེན་ན་འདྲ་ཉམས་མྱོང་ཚོ་ལེན་ན་འདྲ་ཅིག་ལྟ་ས་འགྲོ་གི་རྒྱུ་རེད་ན། རེད་རེད་རེད་རེད། ད་འུ་གཉིས་ལེན་ཚད་དེ་ཚོ། ངོ་རེད། ཁོ་ཚོ་ཚང་མ། ཡ་ཅི། ད་ཕ་ཆེ། ད་ཕ་ཆེ་འུ་སོང་། ཐད་གཏོང་ཁང་གི་གྲོགས་པོ་ཚང་མ་གི་སྒོ་འདུག་ཡར་འུ་གཉིས་ན་སྐད་ཆ་བཤད་བསྡད་འདུག་ཟེར་ལེ་ཡིན་ཟེར་ལེ་ཡིན། ངས་བརྗེད་སོང་ཟེར་ཡ། ཨ་ནོར་བུ་བཟང་འགྲོ་སོང་ཡ་འབད་བསྡད་ཀྱི་ཚེ་རེད་ཟེར་ཡ་འབད། ཟེར་ལེ་ཡིན། ཁྱོད་གཉིས་ཅི་བཤད་མི་ཅི་བཤད་ན་མི་ཤེས་ཟེར་འོང་ན་རེད་རེད་རེད། ཟེར་ལེ། རེད། ད་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚང་མ་ལ་ཞུ་རྒྱུ་འདྲ་ཅིག་ཡིན་ན་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པའི་གི་ནང་དོན་གང་མང་ཅིག་ཤེས་བསམ་ན་ང་ཚོའི་གི་ད་ཁམས་པའི་བརྙན་འཕྲིན་ཁང་གི་ཤམ་བྷ་ལ་ཡི་གི་ཆ་འཕྲིན་དང་ཁམས་པའི་བརྙན་འཕྲིན་ཁང་གི་འཕྲིན་ཕྲན་སྤྱི་སྟེགས། དེ་མ་ཚད་ང་ཚོའི་ཁམས་པའི་བརྙན་འཕྲིན་ཁང་གི་གཞུང་ཕྱོགས་ཀྱི་མདའ་ཡོང་རེད་བ། རེད་རེད་རེད། དེ་ཚོ་ཚང་མ་ལ་དོ་སྣང་ཆེད་དུ་ད་ང་ཚོའི་གི་དགའ་སྤྲོ་གླིང་ག་གི་ནང་དོན་ཕུན་སུམ་ཚོགས་པོ་བྱས་དེ་ར། རེད། དགའ་སྤྲོ་གླིང་ག་གི་ནང་དོན་ཚང་མ་དེ་དེ་ཚོ་གི་ཐོག་ནས་རེད་དེ་ལ་རེད། ལྟ་ཐུབ་ལ་རེད། རེད། ཚང་མ་དེ་ལ་དོ་སྣང་བྱེད་རོགས་གྱིས། རེད། ད་ངོ་མ་དེ་འདྲའི་བརྙན་ཐུང་ཤ་ཚ་མོ་མང་པོ་ཅིག་ཡོད་དེ། ཟེར་ལེ་ཡིན། ལགས་སེ་ལགས་སེ། ད་ཁོ་ཚོ་ཡ་ཅིག་འབད། རེད་རེད་རེད། ཁོ་ཚོ་ཚང་མ་ཐད་གཏོང་ཁང་གི་གྲོགས་པོ་ཚང་མ་ལ། སྐུ་མགྲོན་ཚོ་ཕེབས་འོང་རོགས་གྱིས་གོ། ད་ཁོ་ཚོ་ལས་ཀ་ཚར་ཚར་རྒྱུ་རེད་པ། ད་ཕལ་ཆེར་ཚར་ཡོད་ས་རེད། ཨོ་ཡ། ཡོ་ཡོ་ཡོ། ད་འུ་ཚོ་ཨ་ནི་ང་ལ་བོད་འགྲོ་རེད། རེད་རེད་རེད། ཨ་ནི་ཙི་ཕེབས་འོང་རོགས་ལ། ནང་ཕེབས་འོང་རོགས། མ་གཏོགས་མ་ཐད་གཏོང་ཁང་གི་གྲོགས་པོ་ཚང་མ་སྒུག་འདུག་ཡོད་རེད་གོ། ཡ་ནོ་རྒྱ་དེ་ན་ཤོག་ཕོ་གསར་ཆ་ཟེར་ན་ཅི་ཤོག་ཨོ་ཡ། ཕོ་གསར་ཟེར་ཡིན་གོ་མོ་གསར་ཚོ་རྩེད་མོ་ཟེར། ཨོ་ཡ། ཕོ་གསར་ཚོ་ཟེར་ཏེ་སོང་ན་མགོ་བོ་ཁྱོད་འདི་ཁྱོད་རྒྱུས་མ་འགྲོ། ཨོ་ཡ། ཟེར་ལིང་། ལ་ཟེར་ད་འུ་ཚོ། ད་རེ་རེ་ཐི་ལ། ད་ང་ཚོའི་ཐད་གཏོང་ཁང་གི་ཐད་གཏོང་ཁང་ནང་ད་ད་ལྟ་གྲོགས་པོ་མང་པོ་ཞིག་གི་ལྟད་མོ་བཏང་འདོད་ཡོད་ལེ་རེད་གོ། རེད་རེད་རེད། རེད་རེད་རེད། དེ་ནས་ང་ཚོ་གཤམ་ནས་ད་མཚོ་མ་གི་ང་ཚོ་གི་ཐད་གཏོང་ཁང་གི་ད་ལྟད་མོ་ལྟ་མཁན་ཡིན་ན་འདྲ། དེ་ནས་རང་གི་ནང་མི་ཡིན་ན་འདྲ། གྲོགས་པོ་ཡིན་ན་འདྲ། མཚོ་མ་ལ་རྣམ་པ་ཚོ་གི་རེ་རེ་བཞིན་དུ་འཚམས་འདྲི་ཅིག་ཞུ་ན། བསོད་ནམས་མགོན་པོ་འགོ་བཟོ་ཡ་ཨ། འཚམས་འདྲི་ཅིག་ཞུ། དེ་ནས་ཁོ་ཚོ་ལ་ཚང་མ་ལ་ཅི་རྫིས་ཅི་ཟེར་དགོས་རེད་གོ། ང་དགའ་སྤྲོའི་གླིང་ག་ནང་བདེ་མོ་ཚང་པོ་རྩེ་ཚར་ལེ་ཡིན་གོ། ཨ་ཕ་ཨ་མ་ཚང་མ་བློ་བདེ་མོ་བྱེད་གོ། ཨ་ནི་གཞན་མི་ཚང་མ་དཀར་མཛེས་གི་གེ་སར་མཁར་གྲོང་ནང་ཕེབས་ཤོག་ཟེར། ཏུ་རུ་རྫིས་ན་ཏུ་རུ་རེད་ཟེར། ཨ་རྩེད་མོ་རྩེ་ཡ། ཁྱོད་དང་པོ་ཡིན་གོ། ཨོ་ཡ། དེ་ལྟ་མཁན་གྲོགས་པོ་རྣམ་པ། ཁྱེད་ཆ་སྐུ་ཁམས་བདེ་མོ། དེ་ངེད་ཆ་དཀར་མཛེས་རྫོང་ན་འདི་རུ་ཡོང་ཆ་རོགས། དཀར་མཛེས་རྫོང་ན་བདེ་མོ་བདེ་མོ་རྩེ་ཚར་ཟེར་གི་འདུག་ཨོ་ཡ་བདེ་མོ་ལགས་སེ། བདེ་མོ་ཚང་པོ་རྩེ་ཚར་ཡ། བདེ་མོ་ཚང་པར་ཡིན། བཀྲ་ཤིས་བདེ་ལེགས། ཨོ་རེད། ཡ་ད་གྲོང་སང་འགྲོ་ཡིན། ཐད་གཏོང་གི་གཟིགས་མོ་བ་རྣམ་པ་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ། ད་ཁྱོད་དགེ་མང་བ། ཟེར་ལེ་ཡིན། ཡ། ཁྱོད་གཉིས་འདི་ཚོ་མེད་སོ། ཁྱོད་གཉིས་བཤད་ཀྱི་ལེ་མེད་ཡ། འདི་གཉིས་མཉམ་པོ་བཞག་རྒྱུ་མེད་ཡ། ངས་པ་ལུང་འགྲོ་བ། ངས་པ་ལུང་འགྲོ། ཁྱོད་གཉིས་ཕར་སོང་ཨ། འདི་གཉིས་མཉམ་པོ་བཞག་རྒྱུ་ཅི་མེད་ཡ། ཡ་ད་འདི་སང་འགྲོ་ཡ། གྲོ་སང་འགྲོ་ཡ། ཡ་ད་གྲོ་སང་འགྲོ། ད་ཁྱོད་གོ་སྐབས་ཅི་མི་སྲིད་ལེ་མེད་ཨ། ཁྱོད་གཉིས་མཉམ་པོ་བཞག་སོང་། ཚར་གཅིག་གཏོང་ཉིན་མི་དགོས། ངས་ཚོང་ན་རྩེ་ཚར་ལེ་ཡིན་གོ། ཁྱོད་ཚོ་བློ་བདེ་གོ་ཟེར་གི་ལེ་མེད། ཁྱོད་ཅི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 ། ཁྱོད་ཚོ་ན་རྩེ་ཚར་ལེ་ཡིན། ཁྱོད་ཚོ་ན་ཕེབས་པ་དགའ་ཟེར་ལེ་མེད། ཡིན་ཏོག་ཏོག་ཡིན་ཡ། ཁྱོད་ཚོ་དཀར་མཛེས་ལ་རྩེ་ཚར་ཟེར་གི་རེད། ཨོ་ཡ། ཐད་གཏོང་གི་གཟིགས་མོ་བ་རྣམ་པ་བཀྲ་ཤིས་བདེ་ལེགས། དེ་ནས་ང་ད་ལྟ་དཀར་མཛེས་རྩེ་ཚར་ཟིན་ཡིན། དེ་ནས་ཨ་ཕ་ཨ་མ་ཁྱེད་རྣམ་པ། སེམས་ལ་མི་དགོས་གང་ཡིན་ཟེར་ན། ཏོག་ཏོག་རེད། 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 ཏོག་ཏོག་རེད་ཨ། ལ་ལ་སི་ཊོབ། ཨ་ནི་གྲོ་སང་འགྲོ་གི་གཞན་མི་ཚང་མ་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པ་ནང་ལ་ལྟད་མོ་ལྟ་ས་ཕེབས་ཤོག་གོ། ཨོ་རེད། ད་རེད་ཐལ། ད་རེད། ད་རེད་དེ་ལ། རེད་ཐལ། བཤད་བཤད་ཚར། ཡ་ཡོང་ཆ་ཅི་ཟེར་ན། ཡོང་ཆ་ཡིན་དང་། ད་དགེ་མང་བ། ད་གོ་སྐབས་འདི་མ་གཏོགས་མེད་ཡ་ཁྱོད། གཅིག་གཉིས་གསུམ། ཐད་གཏོང་གི་གཟིགས་མོ་བ་རྣམ་པ་བཀྲ་ཤིས་བདེ་ལེགས། ང་ད་ལྟ་དཀར་མཛེས་རྩེ་ཚར་ཟིན་ཡིན། དེ་ནས་ཨ་ཕ་དང་ཨ་མ་ཁྱེད་རྣམ་པ་སེམས་ཁྲལ་བྱེད་མི་དགོས། མ་འགྲིག་ཡ་ཁྱོད། ད་ཏོག་ཏོག་རེད་ཡ། ཡ་ཡ་ཡ་ཏོག་ཏོག་རེད། ཏོག་ཏོག་ཡིན། བཀྲ་ཤིས་བདེ་ལེགས། ཡོ་ཡོ་ཡོ་ཡོ། ཡ་ནུབ་སང་འགྲོ། ད་ཚ་ཐི་ད་ཚ་ཐི་ཏོག་ཏོག་ཡིན་སོ། དཀར་མཛེས་ལ་ཡ་ཐེངས་དང་པོ་ཡིན་ལ། ཨ་ནི་ས་ཕྱོགས་གང་སར་ཡོད་པའི་ཨ་ནི་ཚང་མ་ལ་ད་ནང་ལ་ཡ་ཁྱིམ་ལ་ཡ་མགྱོགས་ཙམ་ལོག་ཐུབ་པའི་ཨ་ནི་རེ་བ་ཞུ་ཡ་ཡིན། ལགས་སེ། ཡ། དེ་རིང་ཁམས་དཀར་མཛེས་ཀྱི་གྲོགས་པོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ཐད་གཏོང་ལྟ་མཁན་གྱི་གྲོགས་པོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཁོ་གཉིས་སྒེར་གྱི་ཡོད། ལགས་སེ་ལགས་སེ། ད་ཁྱོད་གཉིས་སྒེར་ཞུ་ནི་ཁྱད་པར་ཅི་ཡོང་ལེ་ཡིན་གོ། ཟེར་ལེ་ཡིན། ཡ། ད་ཅི། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཚེ་རིང་ལགས་ཀྱི་ཡིན། ཨ་ནི་ད་ལྟ་ང་ཚོའི་ཐད་གཏོང་གཟིགས་མཁན་གྱི་སྐུ་མགྲོན་རྣམ་པ་ཚོ། ཨ་ནི་མུ་མཐུད་ནས་ང་ཚོའི་དགའ་སྤྲོའི་གླིང་གའི་རྒྱབ་སྐྱོར་དང་རེ་སྒུག་གནང་རོགས་གནང་། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ལགས་སེ། ཡ། བཀྲ་ཤིས་ལགས། ཚང་མ་བཀྲ་ཤིས་བདེ་ལེགས། ང་གཞས་མ་བཀྲ་ཤིས་ལྷ་མཚོ་ཡིན། དེ་ནས་ད་ནི་ཁམས་པ་བརྙན་འཕྲིན་ལས་ཁུངས་དགའ་སྤྲོའི་དགའ་སྤྲོའི་གླིང་ག་དགའ་སྤྲོའི་གླིང་ག་ཁྱོད་ཚོ་རྒན་མང་བ། ཁོ་ཚོ་རེད་གཙོ་བོ་དགའ་སྤྲོའི་གླིང་ག་ཡ། གླིང་ག་རེད་བ། ཚང་མ་བཀྲ་ཤིས་བདེ་ལེགས། ང་གཞས་མ་བཀྲ་ཤིས་ལྷ་མཚོ་ཡིན། དེ་ནས་ང་ཚོ་ཁམས་པ་བརྙན་འཕྲིན་ལས་ཁུངས་དགའ་སྤྲོའི་དགའ་སྤྲོའི་གླིང་ག་དགའ་སྤྲོའི་གླིང་ག་དེ་ནས་ལ་ཞུགས་ཐུབ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ལགས་སེ། ལགས་སེ། ཡ་མཚོ་ཁ་སྒྲོན། ཚང་མ་བཀྲ་ཤིས་བདེ་ལེགས། ང་ཕ་ཡུལ་དཀར་མཛེས་ཉག་ཆུ་རྫོང་མཚོ་ཁ་སྒྲོན་ཡིན། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། ཕ་ནག་ཏུ་སྤྲང་མོ་རྒན་ཡོང་སིང་ག་ཨ། བསོད་ནམས་མགོན་པོ་རྒན་ནས་གཏོང་ནས། ཡ་ལྷ་ཅི་ཡིན་གོ། དེ་རིང་གི་ཐད་གཏོང་འདི་ནང་ལ་བཞུགས་ཡོད་ནི་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཕ་ཡུལ་གསེར་རྟ་ནས་ཡོང་བའི་ལྷ་སྐྱིད་ཡིན། དེ་གི་དཀར་མཛེས་གི་གྲོགས་པོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ། དེ་གི་ད་ཐེངས་གི་དགའ་སྤྲོ་གླིང་ག་གི་ལེ་ཚན་འདིའི་སྟེང་ན། ད་གྲོགས་པོ་གྲོགས་མོ་མང་བོ་ཟིག་ང་ཅག་གི་གླུ་བ་གླུ་མ་མང་བོ་ཟིག་དང་མཉམ་དུ་ལྷན་འཛོམས་བྱུང་ནོ་སྙིང་ཐག་པ་ནས་དགའ་གི་ཡོད། དེ་གི་ད་ད་རེས་ང་ཅག་གི་དགའ་སྤྲོ་གླིང་ག་གི་འདིའི་སྐབས་གསུམ་པ་གི་འདིའི་ནང་ནས་ད་ཅིག་ཚང་མས་གཅིག་གིས་གཅིག་ལ་སློབ་སྦྱོང་དང་། དེ་ནས་ང་ཅག་གི་ལེ་ཚན་འདི་བདེ་བླག་ངང་ནས་ལེགས་འགྲུབ་ཡོང་ནོ་བཀྲ་ཤིས་སྨོན་འདུན་ཞུ་ནི་ཡིན། ཚང་མ་བཀའ་དྲིན་ ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རེད། ངོ་མ་ང་ཚོའི་དགོན་འདི་ནས་ཡང་བསྐྱར་ད་ ད་དེ་རྒས་སྤྲང་བོ་རྒས་ཤོག་ཅིག་ངོ་མ་གླིང་ག་གཏོང་ཤེས་ས་རེད་བ། ངས་ད་ལྟ་ཁོ་ག་ལ་འདུག་ཡོད། ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པ་ལ་ཕེབས་པ་དགའ་བསུ་ཡོད་ལ། ད་དགའ་སྤྲོའི་གླིང་ག་སྐབས་གསུམ་པ་འདྲ་ཞིག་ནས་ད་རེས་ང་ཚོའི་གི་ཕ་ཡུལ་དཀར་མཛེས་ཨ་ནི་གེ་སར་མཁར་གྲོང་ནང་ནས་གི་ན། དེ་རིང་བརྙན་ཕབ་འགོ་བརྩམས་ལ་རེད་བ། ཨ་ནི་ཚང་མ་ངོ་མ་འདི་ན་ཕེབས་པ་དགའ་བསུ་ཡོད། མ་འོངས་པའི་ཉི་མ་ཁ་ཤས་ནང་ལ་ང་ཚོའི་གི་དཀར་མཛེས་གི་ད་ས་ཆ་ཞི་ཞི་ཡག་ཞི་ཨ་ནི་གླུ་གར་གི་དམངས་ཁྲོད་གི་གླུ་གར་རིག་གནས་ཡིན་ནའང་འདྲ། ད་སྲོལ་རྒྱུན་གི་རིག་གནས་མང་པོ་ཡོད་རེད་གོ། ཚང་མ་ལ་སློབ་སྦྱོང་བཟོ་ཞིག་ཚང་མ་དགའ་དགའ་སྤྲོ་སྤྲོ་སྒོ་ནས་གླིང་ག་གཏོང་རོགས་ཨ། ལགས་སེ། ད་མཐའ་མ་འུ་ཚང་འདྲ་ཡིན་གོ། དང་པོ་འུ་ཚང་ཚང་མ་ལ་ཅི་འབད་རྒྱུ་རེད་བ། དགའ་སྤྲོའི་གླིང་ག་ང་ཚོ་མཉམ་དུ་ཁྱོད་ལ་ལོག་ཟེར། རེད། དེ་འདན་ཚ་དེ་ནི་ང་ཚོ། འདི་སྐལ་བཟང་། ཁྱོད་ནི་འདན་གི་རེད་གོ། སྐལ་བཟང་ལགས། ཨོ་ཡ་ཨོ་ཡ། ཚོ་མི་ལེན་ཤེས་ར། ཨོ་རེད། ཨོ་ཡ་ཨོ་ཡ། དང་པོ་འུ་ཚོ་ཅི་འབད་ད་ནི་ལ་འདན་རེད་བ། རེད་རེད་རེད། དངོས་གནས་རེད། དགའ་སྤྲོའི་གླིང་ག་སྐབས་གསུམ་པ་ཟེར་ང་ཚོ་མཉམ་དུ་ཁྱིམ་ལ་ལོག་ཟིག་ཤོག་ཨ། ཁྱིམ་ལ་ལོག་ཨ་འདྲ་ཚེ་ཚོ་ཨ་འདྲ་ཚེ། དེ་ཆུ་རུ་ཞིག་ལས་རེད། རེད་བ། ཡ། ལགས་སེ་ནང་ཀྱང་ཡིན་གོ། གཅིག་གཉིས་གསུམ། དགའ་སྤྲོའི་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་ད་ལ་ལེན་ཤོག་ཡ་འགྲོ། ཡ་ཅིག་འགྲོ། ཡ་ཡ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཤོག